ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བདུན་ཕྲག་འདིའི་རེས་གཟའ་མིག་དམར་སྤྱི་ཟླ་2་པའི་ཕྱི་ཚེས་4་ཉིན་མོ་འདི་ལ་ཡ། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ། འབྲས་ནད་ནད་གཞི་དང་འབྲེལ་བའི་གི་གོ་རྟོགས་ལས་འགུལ་རེད། ད་ག་ནང་བཞིན་ནད་གཞི་འདི་ཕོག་ཟིན་པ་ཚོ་ལ་ཡ་སྨན་བཅོས་ཀྱི་སློབ་གསོ་སོགས་གནང་བའི་ཐོག་ནས་འཛམ་གླིང་འབྲས་ནད་ཀྱི་ཉིན་མོ་བཅས་ཡོངས་གྲགས་སུ་སྲུང་བརྩི་ཞུས་ཡོད་པ་རེད། དེ་རིང་ང་ཚོའི་སྒྲ་འཇུག་ཁང་ལ་ཡ། འབྲས་ནད་ནད་གཞིའི་ཐོག་ལ་ཡ་རྒྱུན་དུ་ཕྱག་ལས་གནང་བསྡད་མཁན་བོད་ཀྱི་འབྲས་ནད་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་དང་། འཕྲོད་བསྟེན་ཞབས་ཞུ་ཐོག་ལ་ཡ་ཕྱག་ལས་གནང་མཁན་ནད་སྐྱོབ་དགེ་རྩ་ཚོགས་པའི་འགན་འཛིན་བསོད་ནམས་དབང་རྒྱལ་ལགས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ད་རེས་ང་ཚོའི་སྒྲ་འཇུག་ཁང་ལ་ཡ་ཕེབས་པར་ཐོག་མར་འཚམས་འདྲི་དང་སྦྲགས་བྱས། ཨ་ནི་ངས་ཚུལ་ཁྲིམས་ལགས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཉེ་ཆར་གཟའ་མིག་དམར་ཉིན་མོ་དེ་ལ་ཡ། ཀེན་སར། ད་ང་ཚོ་བོད་སྐད་ཐོག་ནས་འབྲས་ནད་ཞུ་དགོས་རེད་བ། ཨ་ནི་འབྲས་ནད་ཀྱི་ཉིན་མོ་དེ་སྲུང་བརྩི་ཞུས་པ་རེད། ད་ལོའི་འབྲས་ནད་ཉིན་མོ་དེ་གི་ད་རྩ་ཚིག་འདྲ་བོ་དེ་ཡིན་པ་ཡིན་ན། I am and I will ཟེར་རོ་ཆགས་ཀྱི་འདུག་དེ་རྩ་ཚིག་དེ་འགྲེལ་བརྗོད་ཞིག་གནང་དང་། ད་རེས་དེ་ག་ཞུ་དགོས་ཞུས་པ་ན། སོ་སོ་སོའི་འགན་འཁྱེར་བྱས་ནས་ཡ་ཀེན་སར་གྱི་སྔོན་འགོག་ཐོག་ནས་ཡ་ལས་གཞི་བརྩམས་ཡ། སོ་སོ་སོས་ཡ་ཀེན་སར་དང་འབྲེལ་བ་དང་གནད་དོན་ལ་ཤེས་ཐུབ་ཡ། སོ་སོ་ཤེས་ཡིན་པ་ཡིན་ན་སོ་སོ་ཁྱིམ་མཚེས་ལ་ཤེས་ཡ། དེ་གི་དེ་གནད་འགག་ཤུགས་ཆེ་ཆགས་བསྡད་ཡོད་རེད། ག་ཟེར་དུས་ཀེན་སར་འདི་རིམ་པ་དང་པོ་དང་གཉིས་པ་ལ་ཡ་སྨན་བཅོས་བྱེད་ཐུབ་ཡ་ཅིག་གི་དེ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལན་གྱི་ད་ཉེན་ཁ་ཆེན་པོ་ཅིག་ལ་ཡ་ལོ་རེ་ལ་མི་ས་ཡ་9་དང་ཚེག་6་དེ་འདས་གྲོངས་ཕྱིན་འགྲོ་དགོས། ད་ཀེན་སར་ན་བྱས་ནས་ང་ཚོ་ད་ལྟ་ནས་ཡ་ཅིག་འགན་མ་འཁྱེར་བས་ན། 2030་བར་དུ་ཡ་ས་ཡ་9་དང་ཚེག་6་ནས་ས་ཡ་13་ཐམ་པ་ཆགས་ཡོད་ཀྱི་ཉེན་ཁ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཡ་དེ་ཉུང་བ་བཏང་ཡ་ཆེད་དུ་ཡ། I am, I will ཟེར་ནས་ད་མི་དོ་བདག་སོ་སོའི་འགན་འཁྱེར་བྱེད་བཞིན་ཡ་ཀེན་སར་གྱི་སྔོན་འགོག་ཐོག་ལ་དོ་སྣང་བྱེད་ཡ། སོ་སོ་སོ་བརྟག་དཔྱད་བྱེད་ཡ། བརྟག་དཔྱད་བྱེད་པ་ཙམ་མ་ཡིན་པ་ཡ་སོ་སོ་ནང་མི་ཞུ་ཡ། ནང་མི་ཙམ་མིན་པ་ཁྱིམ་མཚེས་ཞུ་ཡ། གཡས་གཡོན་དེ་གི་ཞུ་ཡ་བྱས་ནས་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད་བ། ལྷག་པར་དུ་ད་ལྟ་ཀེན་སར་ན་བྱས་ནས་ཡ་ད་འདས་གྲོངས་ཕྱིན་གྱི་དེ་གལ་སྲིད་ང་ཚོའི་དུས་ཐོག་ལ་ཡ་སྔོན་འགོག་བྱེད་ཐུབ་པ་ཡིན་ན། ས་ཡ་3་དང་ཚེག་6་ཟེར་འདྲ་ཅིག་ང་ཚོ་མར་ཉུང་བ་བཏང་ཐུབ་ཀྱི་ཡོད་ད། གལ་སྲིད་ང་རང་ཚོས་འགན་འཁྱེར་བ་ཡིན་ན་ཞུ་དགོས། དེ་བྱས་ཙང་ད་ད་རིང་གི་ཡ་དམིགས་བསལ་གྱི་ཡ་ཐིམ་བཟོ་དགོས་ཡ་དེ། I am, I will དེ་བྱས་ནས་ཞུ་གི་ཡོད། རྣམ་པ་ཚོས་བོད་ཀྱི་འབྲས་ནད་ཚོགས་པ་ཞེས་བྱས་ནས་ཚོགས་པ་དེ་ག་རེ་བྱས་ནས་བཙུགས་པ་རེད། རྣམ་པ་ཚོས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འབྲས་ནད་ནད་གཞི་དེ་ཅིག་ཛ་དྲག་པོ་ཅིག་གཟིགས་པ་རེད། རྒྱུ་མཚན་ག་རེ་རེད་ཅིག་རེད། ད་སྤྱིར་བཏང་2014་ལ་ང་ད་ལྟ་རྒྱ་གར་སྐྲན་ནད་ཚོགས་པ་ཡོད་རེད་བ། དེའི་གི་དུ་ལས་བྱ་འགན་འཛིན་འདྲ་བོ་བྱས། དེའི་སྐབས་སུ་རྒྱལ་སྤྱིའི་སྐྲན་ནད་ལྷན་ཚོགས་ཅིག་དང་སྦེང་ལོར་ཚོགས་པ་རེད། དེའི་སྐབས་སུ་ད་ང་རྒྱ་གར་སྐུ་ཚབ་ཅིག་བྱས་ནས་མཉམ་ཞུགས་བྱས་ཡོད་གོ་སྐབས་ཅིག་བྱུང་བ་རེད། དེ་བྱུང་བའི་སྐབས་སུ་ངས་ག་རེ་དོ་སྣང་བྱུང་བ་ཞུས་པ་ན། རྒྱལ་ཁབ་ཆེ་ཆུང་ལ་མ་ལྟོས་པ་ཆ་ཚང་ལ་ཡ་ཅིག་འབྲས་ནད་ཀྱི་ཡ་ལས་བྱ་བརྩམས་ཏེ་ཚོགས་པ་ཞིག་ཡོད་བསྡད་པ་ཅིག་ད་ལྷག་པར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ད་ལོ་60་འགྲོ་གི་རེད་བ། ལས་བྱེད་བཞིན་ནས་ཡིན་ནའི་ད་ལྟ་བར་དུ་ཡ་ད་རྡོ་རྗེ་ལགས་ང་ཚོའི་སློབ་གྲྭ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་སུ་ང་ཚོ་སློབ་གྲྭ་དུས་ཚོད་སྐབས་སུ་ཡ་ཀེན་སར་གྱི་སྔོན་འགོག་ལས་གཞི་དེ་འདྲ་ཅིག་གོ་མྱོང་ཡོད་མ་རེད། ལྷག་པར་དུ་ཡ་བརྟག་དཔྱད་དེ་ག་ད་གོ་མྱོང་ཡོད་མ་རེད་ད། ང་ཚོ་མི་མང་པོ་ཞེ་པོ་ཅིག་ཡ་ཀེན་སར་ནང་འདས་གྲོངས་འགྲོ་གི་ཡོད་ད། 2009་བར་དུ་གི་ཡ་བཙན་བྱོལ་བོད་མི་བསྐྱར་ཞིབ་བཏང་བ་ན་ཀེན་སར་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གི་ཡ་གནས་སྟངས་དུ་ལྟ་ཡོང་དུས་ད་ཀེན་སར་ཨང་ཀི་དང་པོ་ཆགས་བསྡད་ཀྱི་ཡོད་ད། འདས་གྲོངས་ཕྱིན་ཡ་ཞུ་ར། གལ་སྲིད་ཀེན་སར་དེ་ཡ་རིམ་པ་དང་པོ་གཉིས་པ་ལ་ཧ་གོ་ཐུབ་པ་ན་སྔོན་འགོག་བྱེད་ཐུབ་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་སྤྱི་ཚོགས་ནང་ལྷག་པར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཁ་ཚ་རྨོངས་དད་ཤུགས་ཆེན་པོ་ཞེ་པོ་ཅིག་བྱས། འདི་དང་ཀེན་སར་ཐོག་ལ་ཡ་མགོ་མ་ཚོས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ཆགས་བྱས་ནས་ནད་པ་མང་པོ་ཞེ་པོ་ཅིག་ཡ་ཕྱི་ལ་འདོན་ཐུབ་ཀྱི་ཡོད་མ་རེད་ད། ན་ཚ་དེ་ཡ་ལྗིད་པོ་ཞེ་པོ་ཅིག་ཆགས་བྱས་ནས་ཡ་འགོས་ཀྱི་རེད་བསམ་བྱས་ནས་ཡ་དངངས་སྐྲག་ཅིག་བྱས། ལྷག་པར་དུ་ཡ་གལ་སྲིད་ང་གཅིག་ཕྱི་ལོགས་ཐོན་པ་ན་ཡ་ང་རྫོགས་པོ་ཆགས་འགྲོ་མེད་བསམ་བྱས། ངའི་མིང་རྫོགས་པོ་ཆགས་འགྲོ། ངའི་ནང་མི་རྫོགས་པོ་ཆགས་འགྲོ་མེད་བསམ། དེ་འདྲའི་གི་དངངས་སྐྲག་ཅིག་བྱས་ནས་མར་ཕྱི་ལོགས་ཐོན་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད། ད་ང་ཚོའི་གི་ལས་འཆར་དེ་བརྒྱུད་བྱས་ནས་ཡ་མི་མང་ལ་ཡ་གཅིག་གི་ང་ཚོ་ད་ང་སོ་སོའི་ང་འགྲོ་བྱས་ནས་ཡ་སྐད་ཆ་བཤད་པ་དེ་གནད་འགག་ཅིག་མཐོང་མ་རེད། ག་ཟེར་དུས་ད་ང་མི་རྗེས་མ་ཆགས་འགྲོ་གི་རེད། ང་ཚོས་ཡ་གཅིག་ཡ་འབྲས་ནད་རང་ལ་ཡ་ད་ཆེད་ལས་པ་སྐད་གྲགས་ཆེན་པོ་དེ་འདྲ་གདན་འདྲེན་ཞུས། ད་ནང་བཞིན་ཨེམ་ཆི་ཡ་ད་ལོ་20 30་ཡ་ད་ག་རང་ཐོག་ལ་ལས་ཀ་བྱེད་མཁན་དེ་འདྲ་ཅིག་ཡ་གཞིས་ཆགས་ལ་གདན་འདྲེན་ཞུས་བྱས་ནས་ཡ་གཏམ་བཤད་བྱེད་ཡོང་དུས་ཨེམ་ཆི་ཁོ་རང་གིས་ཡ་ཀེན་སར་ལབ་དེ་ན་ཚ་འགོ་ནད་ཞིག་མ་རེད་ད། གཉིས་དུས་ནས་ཡ་ཀེན་སར་ན་ཚ་དེ་ཡ་ན་ཚ་ཡག་པོ་ཞིག་རེད། གང་ཡིན་ཞུས་པ་ནི་ཡ་གཅིན་སྙི་ན་ཚ་དེ་ཚོ་ག་རེ་ཟེར་ད་ཁྲག་ཤེད་དེ་ཚོ་སྨན་རྒྱུན་ལྡན་དུ་ཟ་སྡོད་པ་ཞིག་གལ་སྲིད་ཀེན་སར་དེ་ཡ་རིམ་པ་དང་པོ་གཉིས་པ་ལ་ཧ་གོ་ན། 80%ཐམ་པ་ཡ་སྨན་བཅོས་བྱེད་ཐུབ་ཀྱི་ཡོད་ད། 20%་དེ་ཁག་པོ་ཆགས་བསྡད་ཡོད། ད་རིམ་པ་གསུམ་པ་བཞི་པ་ལ་ཧ་གོ་བ་ན་ཡ་20%ཐམ་པ་དེ་རེ་བ་ཆེན་པོ་ཆགས་བསྡད་ཡོད་རེད། 80%་དེ་ཁག་པོ་ཆགས་འགྲོ་གི་རེད་ད། དེ་ཡིན་དུས་ཡ་ཀེན་སར་དེ་སྨན་བཅོས་བྱེད་ཐུབ་ཡ་ཡོད་ཅིག་ལྷག་པར་དུ་སྔོན་འགོག་བྱས་ཞུ་དུས་ཡ་སྔོན་འགོག་གལ་སྲིད་དུས་ཐོག་ལ་ཧ་གོ་ན་དེ་ཚང་མ་སྔོན་འགོག་བྱེད་ཐུབ་ཡ་གི་ན་ཚ་ཞིག་ཆགས་བསྡད་ཡོད་ར། དེ་ན་ཚ་དེ་ཡ་གཅིག་གི་འགོས་ནད་དེ་འདྲ་གི་མིན་དུས་ན་ཚ་ཡག་པོ་རེད་ཅེས་ཞུ་བསྡད་ཡོད་ར། དེ་ད་གཙོ་བོ་བཟུང་བྱས་ནས་ཡ་ད་ང་ཚོ་ཚོགས་པའི་འགན་འཁྱེར་བྱས་ནས་ཡ་ལས་ཀ་དེ་བརྩམས་པ་རྒྱུ་མཚན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡ་ད་ང་རང་ཚོ་སྤྱི་ཡོངས་ཀྱི་བུད་མེད་གྲངས་འབོར་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་ལྷག་པར་དུ་ཡ་ཀེན་སར་ན་ནས་ཡ་དེ་འདྲ་ཅིག་མང་པོ་ཞེ་པོ་ཅིག་གྲོངས་འགྲོ་དུས་དེ་གནད་འགག་ཆེན་པོ་ཞིག་མཐོང་བྱས་ནས་ཛ་དྲག་གི་གནས་སྟངས་ཤིག་མཐོང་བྱས་ནས་ཡ་ད་ཚོགས་པ་དེ་ཐོག་མ་དུ་བཙུགས་པ་རེད། ལགས་སོ། ལགས་ནི་རྣམ་པ་ཚོས་ཚོགས་པ་བཙུགས་པ་ནས་བྱས་ནས་ད་ད་བར་དུ་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ཉེ་ཆར་རྡ་རམ་ས་ལ་ལ་ཡ་འབྲས་ནད་ཉིན་མོ་སྲུང་བརྩི་དང་འབྲེལ་བྱས་ནས་རྣམ་པ་ཚོས་ གོ་རྟོགས་དང་མཚན་རྟགས་བསྡུ་རུབ་ཅིག་གནང་པ་རེད། ད་ག་ནང་བཞིན་ཉེ་ཆར་རྡོ་རྗེ་གདན་ལ་སྐུ་མདུན་གྱི་གསུང་ཆོས་དང་སྟབས་བསྟུན་བྱས་ཡང་མ་གི་ལ་རྣམ་པ་ཚོས་ལས་འགུལ་སྤེལ་སོང་། འདི་ལྷག་པར་དུ་གཞིས་ཆགས་མང་པོ་ཅིག་ནང་ལོགས་ལ་ཕེབས་ཡོད་རེད། གཞིས་ཆགས་ཁག་ལ་ཡང་ཕེབས་ཅིག་འབྲས་ནད་ཀྱི་ཐོག་ལ་རྣམ་པ་ཚོས་གོ་རྟོགས་ལས་འགུལ་སྤེལ་དེ་འདྲའི་གནང་དུས་ཙམ་པ་ལ་མང་ཚོགས་ནང་ལོགས་ལ་གོ་རྟོགས་ག་ཚོད་ཙམ་འདུག་འབྲས་ནད་ནད་གཞི་ད་ག་དེའི་ཐོག་ལ་ཡང་། མི་མང་མང་ཆེ་ནང་ལ་ཡང་གོ་རྟོགས་ཧང་སང་ཞན་པོ་ཆགས་བསྡད་འདུག་རེད་བ། ཀེན་སར་དང་འབྲེལ་བའི་ཐོག་ནས། ད་སྤྱིར་བཏང་ངས་དཔེ་མཚོན་ཞུས་ན་སློབ་སྦྱོང་ཡོད་པ་ནང་ལོགས་ནས་ཅིག་ཀེན་སར་ན་ཚ་དེ་འགོ་གི་རེད་ཟེར། སྐབས་རེ་གཞིས་ཆགས་འདི་འདྲ་འགྲོ་ཡོང་དུས་ཡ་ངའི་ནང་མི་འདི་འདྲ་ཀེན་སར་ནད་པ་ཡིན། ཨ་ནི་ང་འདུག་མཉམ་དུ་འདུག་བསྡད་པ་ན་འགོ་མེད་འགྲོ། དེ་འདྲའི་གི་བསམ་བློ་ཡོང་བསྡད་ཀྱི་འདུག་དེ་སློབ་སྦྱོང་ཡོད་པ་ནང་ཞུ་གི་ཡོད། དེ་ཡིན་དུས་ད་གོ་རྟོགས་ཞེ་དྲག་ཞན་པོ་ཆགས་བསྡད་ཀྱི་འདུག་གཞིས་ཆགས་ཁག་ཚང་ནང་། དེ་ཡིན་ན་ཡང་ད་ང་ཚོའི་གི་ལྷོ་ཕྱོགས་གཞིས་ཆགས་འདྲ་བོ་བྱས་ན་ལྷོ་ཕྱོགས་གཞིས་ཆགས་གང་ཚང་འདྲ་བོ་ཅིག་ད་སྐོར་ར་རྒྱག་ཚར་རེད། དེ་རྒྱབ་དུས་ཐེངས་མ་གཅིག་འགྲོ་གཉིས་འགྲོ་བྱས་ནས་ཡ་ཐེངས་མ་གཅིག་གཅིག་པོ་མིན་པ་བྱས་བྱས་ནས་ཡ་གཉིས་གསུམ་དེ་འདྲ་འགྲོ། ལྷག་པར་དུ་ཡ་ད་ངས་ག་རེ་དོ་སྣང་བྱུང་ཟེར་ན་སློབ་གྲྭ་ཁག་ལ་ཡོད་རེད་བ། སློབ་གྲྭ་ཁག་གི་ད་རེས་ཁ་སང་གཞོན་སྐྱེས་དེ་གི་ཕྲུ་གུ་དེ་གི་དེ་ཀེན་སར་ཐོག་ལ་ཡ་གོ་རྟོགས་ཡ་གང་ལ་གང་འཚམ་ཡག་པོ་ཡོད་པ་ཞིག་རྣམ་པ་འདྲ་ཞིག་འདུག་གང་ཡིན་ཞུ་དུས་ཅིག་ཨེམ་ཆི་ལ་ཡ་དྲི་བ་དེ་ཚོ་ཡ་ཅིག་ཚད་གཞི་མཐོན་པོ་དེ་དང་ལྷག་པར་དུ་རྒྱ་གར་ཨེམ་ཆི་དེ་ཚོ་ཧང་སང་བྱས་ནས་ཁ་སང་ང་ཚོ་མ་སུ་རི་ལ་གཏམ་བཤད་བྱས་པ་རེད། ཡང་དེ་ད་དབྱར་ཁ་རེད་བ། 2019་གི་དེའི་སྐབས་སུ་ཡ་སློབ་ཕྲུག་དེ་ཚོའི་གི་དྲི་བ་དེ་ཚོ་ཧང་སང་ཡག་ཚད་མཐོན་པོ། ཨེམ་ཆི་ཁོ་རང་འདུག་ཧང་སང་ཞིག་དེ་སློབ་ཕྲུག་དེ་ཚོ་ལ་གོ་རྟོགས་གང་ལ་གང་འཚམ་དཔེ་མི་སྲིད་ཡག་པོ་འདུག་ད་རེས་ཁ་སང་གཞོན་སྐྱེས་ནང་ལ་ཡང་ང་ཚོ་རེ་བ་ལྟ་ས་ཞིག་འདུག་རེ་བ་བཟང་ས་རྒྱག་ས་ཞིག་འདུག་ཡིན་ན་ཡང་ད་རྒན་པ་ནང་ལོགས་ལ་ཡང་ང་ཚོ་ཀེན་སར་དེ་རེད་གོ་རྟོགས་ཧང་སང་ཞན་པོ་རེད་ཤག་ཞུ་ཡིན། བསོད་ནམས་ལགས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་བསོད་ནམས་ལགས་རྣམ་པ་ཚོ་ཚོགས་པ་དེ་བཙུགས་བྱས་ནས་ད་ལྟ་རྒྱལ་ས་ལྡི་ལི་ནང་ལོགས་ལ་རྟེན་གཞི་ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་ཡིན་པ་ཡིན་ན་ཅིག་ཕྱག་ལས་ག་རེ་འདྲ་ཞིག་གནང་གི་ཡོད་རེད། ད་ང་ཚོ་ལས་ཀ་འགོ་ཚུགས་ཡ་དེ་2012་ལ་རེད་བ། ད་ལྟ་ཡིན་དུས་ཙམ་པ་དེ་དུས་ད་ང་ཚོ་གཙོ་བོ་ལྡི་ལི་གི་སྨན་ཁང་གཞུང་དེ་ཚོ་ལ་ང་ཚོ་དང་པོ་ཁོ་རང་དེ་འགོ་ཚུགས་བྱས་ཡོད། ད་སྨན་ཁང་དེ་ཚོ་རུ་དམིགས་བསལ་གྱི་འབྲེལ་བ་བྱེད་དུས་ཙམ་པ་ཨ་ནི་སྨན་ཁང་ད་དེ་དཔེར་ན་ཨེམ་སི་ལབ་ཡ་དང་སབ་དར་ཇང་དང་RMA ལབ་ཡ་དང་ཨ་ནི་ནེ་ཤ་ནལ་ཨིན་སི་ཊི་ཊུ་ཊུ་ད་དེ་ཚོ་རྒྱ་གར་གཞུང་གི་སྨན་ཁང་ཆེ་ཆེ་ཚོ་རེད་འདུག་ད་དེ་ནང་ལ་ཕྱོགས་ཡོངས་ནས་ད་ན་ཚ་གི་སྨན་བཅོས་དང་ཨ་ནི་མཐུན་རྐྱེན་དེ་འདུག་དེ་ཡིན་དུས་ཙམ་པ་ད་ང་ཚོ་གི་བོད་པ་གི་སྤྱི་ཚོགས་ནང་ཆེ་དཔལ་འབྱོར་གྱི་དཀའ་ངལ་ཆེ་སྨན་བཅོས་ཚད་དང་ལྡན་སྨན་ཁང་ཚད་དང་ལྡན་པ་མ་རག་གི་དེ་དཀའ་ངལ་དེ་ང་ཚོ་མཐོང་དུས་ཙམ་པ་ད་དེ་ཚོ་ལ་འགྲོ་བ་ཡིན་ན་འབྲེལ་བ་དེ་བཟོ་ཤོག་ཡིན་ན་ཨ་ནི་ཆེ་འགྲོ་སོང་དེ་ཉུང་ཉུང་སྒོ་ལས་ཨ་ནི་སྨན་བཅོས་ཚད་དང་ལྡན་པ་རག་ཡ་ལ་ཡ་ཅིག་ཡོད་རེད་བ། ཨ་ནི་དེ་གི་ང་ཚོ་ཆ་རྐྱེན་དེ་འཛོམས་ཡོད་དེ་སྨན་ཁང་ད་དེ་ཤེས་སམ་བྱེད་ཀྱི་ནས་ང་ཚོ་ད་ལོ་ཚད་ཡིན་ན་ཡང་ཆེ་ཆུང་ག་རེ་ཡིན་ན་ང་ཚོ་དེ་སྨན་ཁང་དེ་ཚོ་ནང་ལ་ཡོད་རེད། ཨ་ནི་ན་ཚ་ཡིན་ན་འདྲ་མི་འདྲ་ག་རེ་འདྲ་བོ་ཅིག་ཡིན་ན་ཡང་ཡོད་རེད། དཔེར་ན་ཕྱི་ལོགས་ཀྱི་ད་འགྱིག་གི་སྨན་ཁང་དང་འདྲ་ནང་འགྲོ་བ་ཡིན་ན་ཨ་ནི་འབུམ་12 15་འདྲ་འགྲོ་ཡ་ཅིག་འདུག་ཨ་ལོ། ཨ་ནི་དེ་ཡིན་ན་བི་ད་ཨེམ་སི་ལྟ་བ་ནང་ལ་ལམ་ཀ་འགྲོ་ངོ་ཤེས་འདྲ་འགྲོ་ཅིག་རྒྱབ་སྐྱོར་རག་དེ་ཙམ་པ་ད་ཨ་ནི་དེ་ནང་འགྲོ་ན་སྟོང་ཕྲག་2་3། ད་དེ་ནང་གལ་ཆེ་ཤོས་ཅིག་ག་རེ་འགྲོ་སོང་ཉུང་ཉུང་མ་འགྲོ་བ་མ་ཚད་ད་སྨན་ཁང་སྨན་བཅོས་ཅིག་ཡོད་རེད་བ། ད་དེ་ཚད་དང་ལྡན་པ་རག་འདུག་ཁོ་ན་ཚ་ལ་ཕེབས་པའི། དཔེར་ན་བསོད་ནམས་ལགས་རྣམ་པ་ཚོ་གིས་ད་ལྟ་བར་དུ་ད་ལོ་8་ལྷག་ཕྱག་ལས་གནང་འདུག་བྱས་ནས་མི་མང་ནང་ལ་ཞབས་ཞུ་གནང་བའི་གི་རིང་དེ་ལ་བོད་པའི་ནང་ལོགས་ནས་ན་ཚ་མང་ཆེ་འདྲ་བོ་ཅིག་ག་རེ་ཡོང་གི་འདུག་སྤྱི་ཡོངས་ནས། ཕོ་བ་ནད་པ་དེ་ཤུགས་ཆེན་པོ་རེད་ཤག་ཨ་ནི་ང་ཚོ་དེ་ཁ་ལག་ལ་རག་ལས་ཡོད་ས་རེད། ཨ་ནི་གཉིས་ནི་ད་རྡ་རམ་ས་ལ་དུ་བ་ས་ལ་བརྩི་ཡ་ན་སྤྱིར་བཏང་ས་ཆ་མང་ཆེ་ཅིག་ལ་རེད་ཤག་ཆུ་ནང་ལ་ཅིག་སྐྱོན་ཅིག་ཡོད་ས་རེད། དཔེར་ན་རྡ་རམ་ས་ལ་ཡོད་དུས་ཙམ་པ་དེ་ཅི་འདུག་ག་རེ་ཟ། ཕོ་བ་གི་དེ་གི་70་དང་80། དེ་ཆུ་ནང་ད་ན་ཚ་ཡོད་དེ་ཡིན། ད་དེ་དེ་ཡོད་ཟེར་ཟེར་ཅིག་མ་བྱས་ན་དེ་ཡར་མར་འགོས་ཡ་ཡོད་དེ་གི་ཉིན་ཅིག་རེད་ཤག་བཙུན་མོ་ལགས་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོ་འབྲས་ནད་རང་ཐོག་ལ་ཕྱག་ལས་གནང་དུས་ཙམ་པ་ལ་ད་ད་ལྟ་བར་དུ་འབྲས་ནད་ནང་ལོགས་ནས་མང་ཆེ་འདྲ་བོ་ཞིག་ག་རེ་ཆགས་ཀྱི་འདུག་སྤྱིར་བཏང་ཕོ་བའི་འབྲས་ནད་ཡོད་རེད། ཡང་བུ་སྣོད་འབྲས་ནད་དང་མང་པོ་ཞིག་ཡོད་རེད། སྤྱིར་བཏང་ཁོ་རང་གི་འཛམ་བུ་གླིང་སྤྱི་ཡི་ཐོག་ཞུས་པ་ན་ཡ་ད་མང་ཤོས་རུ་དེ་ཆགས་བསྡད་ཡོད་རེད་བ། ལང་ཀེན་སར་ཆགས་བསྡད་ཀྱི་ཡོད་རེད། དེ་རྗེས་ལ་ཡ་ད་ཞུས་ཡ་ད་སི་ཊོ་མག་ཀོ་ལི་རེག་ཊལ་བྱས་རྒྱུ་མའི་བྱས། དེ་རྗེས་ལ་ཡ་ད་སི་ཊོ་མག་ཀེན་སར་ཆགས་འགྲོ་གསུམ་པ་དེ་ཚོ་ལ་ཡ། ལྷག་པར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཞུས་ཡོང་དུས་ཕོ་བའི་གི་ཡོད་ར། ད་འབྲས་ནད་དེ་ཤུགས་ཆེ་ཤོས་ཆགས་བསྡད་ཡོད། ད་ཐག་རིང་པོ་འགྲོ་མ་དགོས་ཐུག་བྱས་ནས་ང་རང་ཚོའི་ནད་པ་ག་རེ་འདུག་ད་ལྟ་ནད་པ་གསུམ་དེ་འདྲ་ཅིག་ཡ་ཉེ་ཆར་འདུག་དེ་རིང་ཕྱིན་པ་རེད་འདུག་ཕོ་བའི་རྐྱེན་པས་བྱས་ནས། ལྷག་པར་དུ་ཡ་ད་ངའི་འདུག་ང་རང་སྤུན་ཀྱག་དེ་ནས་རྨོ་མོ་བྱས་འདུག་ཕོ་བ་འདུག་འབྲས་ནད་འདུག་གཉན་ཚད་བྱུང་བྱས་ནས་ཡ་དེ་རིང་ཕྱིན་པ་རེད། དེ་ཡིན་དུས་ད་ཕོ་བ་དེ་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་ར། བུད་མེད་ནང་ལོགས་ལ་ཡ་བུ་སྣོད་ཀྱི་ཡ་འབྲས་ནད་དེ་ཡང་དེ་ཡ་ཤུགས་ཆེན་པོ་ཤུགས་ཆེ་ཡོང་བསྡད་ཀྱི་འདུག་དེ་སྐབས་རེ་འདུག་ང་རང་ཚོའི་ད་དོ་སྣང་བྱེད་དགོས་མ་ར། སི་ཀིན་ཀེན་སར་བ། ད་ལྟ་ཅིག་པགས་པའི་དུས་འབྲས་ནད་དེ་འདྲའི་ཤུགས་དེ་འདྲའི་ནད་པ་དེ་འདྲ་ཡ་ཡང་གཉིས་དེ་འདྲ་ཞིག་ད་དེ་རུང་དུ་ཕྱིན་པའི་གནས་ཚུལ་བྱུང་སོང་། རྣམ་པ་ཚོས་ཀྱི་ད་ཕྱག་ལས་འོ་ར་དེ་འདྲའི་ནད་པ་མཉམ་དུ་འདྲིས་དགོས་ཀྱི་ཡོད་ཙང་ད་དེ་འདྲའི་གནས་སྟངས་མང་པོ་བྱུང་གི་རེད་བ། མཚམས་མཚམས་མཐར་འཁྱོལ་ཐུབ་ཀྱི་རེད། མཚམས་མཚམས་ཨ་ནི་སྨན་བཅོས་མཐར་འཁྱོལ་མ་ཐུབ་གྲོངས་དེ་འདྲའི་བྱེད་ཀྱི་ཐུབ་ཀྱི་རེད་བ། ད་ལྟའི་ཆ་ལ་རྣམ་པ་ཚོ་མ་གི་ལ་ག་ཚོད་ཚོད་ནད་པ། ད་ལྟའི་ཆ་ལ་ཡང་ང་ཚོ་ནད་པ་དགུ་ལ་ལྟ་རྟོག་བྱེད་དགོས་རེད། ཨ་ནི་ད་ལྟའི་ཅིག་ང་ཚོ་ཅིག་བྱམས་བརྩེ་ཁང་པ་ཟེར་ཅིག་མ་ཇུ་ཊི་ལ་ཡོད་རེད་བ། མ་ཇུ་ཊི་ལ་བྱམས་བརྩེ་ཁང་པ་དེ་ནང་ལོགས་ལ་ད་དམིགས་ཡུལ་གཙོ་བོ་དེ་ག་ཅི་བྱ་དགོས་ལབ་ན། ང་ཚོའི་གི་སྨན་ཁང་བསྟེན་ཡ་དེ་ད་གཞུང་སྨན་ཁང་ཆགས་བསྡད་ཡོད་རེད་བ། གཞུང་སྨན་ཁང་ཅིག་བསྟེན་པའི་སྐབས་སུ་ཡ་དཀའ་ངལ་ཆེ་ཤོས་དེ་ག་ལ་ཕྱི་ལོགས་ལ་དེ་ཨེམ་ཆི་དེ་ཚོ་མ་ཇུ་ཊི་ལ་དེ་བསྡད་ཡོང་དུས་འགྲོ་སོང་ཞེ་པོ་ཅིག་འགྲོ་ཡོང་གི་རེད་ད། དེ་འགྲོ་སོང་དེ་གི་དེ་ཡ་སྨན་ཁང་འགྲོ་སོང་དང་ཡ་མ་ཇུ་ཊི་ལ་བསྡད་ཡ་དེ་འགྲོ་སོང་རྩིས་རྒྱག་ཡོང་དུས་འགྲོ་སོང་དེ་མ་ཇུ་ཊི་ལ་འགྲོ་སོང་དེ་ཆག་འགྲོ་གི་ཡོད་ད། ལྷག་པར་དུ་ཡ་གལ་སྲིད་ད་མགྲོན་ཁང་དེ་འདྲ་དེ་དུས་ ད་ཟས་དེ་ང་རང་ཚོ་ནམ་རྒྱུན་ཟ་དེ་རག་གི་མ་རེད། གལ་སྲིད་ནད་པ་ཁོ་རང་དོ་བདག་སོ་སོ་ཅིག་ཡ་ཁང་པ་ཞིག་གཡར་བ་ཡིན་ན་ནང་ཆས་མང་པོ་ཞེ་པོ་ཅིག་ཉོ་དགོས་ཀྱི་རེད། དེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། ད་དེ་རྐྱེན་བྱས་ནས་ང་རང་ཚོས་འགན་འཁྱེར་བྱས་ནས་དེ་སྔོན་ལོ་ཆེན་ང་ཚོ་མའི་སོར་ལ་ཡོད། ནད་པའི་ནད་གསོ་ཁང་ཟེར་ཅིག་ད་ད་ལན་ཡིན་འདུག་ཟེར་བྱས་ནས་ཡང་མའི་སོར་དེ་འདུག་མེད་པ་བྱས་བྱས་ང་ཚོ་ལྡི་ལི་དུ་བཙུགས་པ་རེད། ད་ཟླ་བ་གསུམ་ཙམ་དེ་སྔོན་ལ་ང་ཚོ་རྒྱ་གར་གྱི་ས་ཆ་པན་ཇབ་བ་སི་ཏི་ཟེར་ཚོ་ལ་ཁང་པ་དེ་འདྲ་ཅིག་བཙུགས། ཟླ་བ་རེ་རེ་ལ་མང་པོ་ཞེ་པོ་ཅིག་ཕུད་ཡོང་གི་རེད་ད། ད་དེ་བྱས་ལ་ཡ་ད་ང་ཚོའི་མ་ཇུ་ཊི་ལ་ལ་ཅིག་ཏན་ཏན་ཅིག་ཡག་པོ་ཞིག་བྱུང་བ་རེད། དེ་ལ་ཡ་ད་ལྟ་ནད་པ་དེ་ཚོ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོའི་ནད་པ་དེ་ཚོ་ལ་མཐུན་རྐྱེན་ག་རེ་ཞུས་པ་ན་སོ་སོའི་ཁ་ལག་བཟོ་ཡ་ཡོད་རེད། ཁ་ལག་གི་ད་ལྟ་འགྲོ་སོང་ཟེར་བ་ར་ད་ར་ཤན་འབྲས་ཨ་ཊ་སྣུམ་གེ་སི་ཆ་ཚང་ང་ཚོ་ཚོགས་པས་ཉོ་གི་ཡོད་རེད། དེ་ལ་ཡ་གྲང་གློག་ཡོད་རེད་བ། ཁོ་རང་ཚོ་ལ་ཡ་ད་ཅིག་ཝའི་ཕའི་མཐུན་རྐྱེན་ཡོད་རེད། ཁ་པར་བཏང་ཡ་ན་ཁ་པར་མཐུན་རྐྱེན་ཡོད། ཨ་ནི་ནད་པ་དེ་ཚོ་ལ་ཡ་ཁོ་རང་ཚོ་འདི་ན་བའི་སྐབས་སུ་ང་ཚོ་ཨེམ་ཆི་ནང་ལ་ཡོང་གི་ཨིན་ཧའུ་སི། ད་རིང་འགྲོ་ན་ཞུ་གི་རུ་ཅིག་ང་ཌོག་ཊར་ཀ་པུར་ག་པར་སླེབས་ཕྱིན་ཡ་ང་དུས་ཚོད་དེ་འདྲ་ཞིག་ལ་ཡོང་གི་ཡིན། ཁོ་རང་ཚོས་ཀྱི་ནད་པ་ཨེམ་ཆི་གིས་ནད་པ་དེ་ཚོ་གནས་སྟངས་ཅིག་ལྟ། ཨ་ནི་ཁོ་རང་ཚོར་སྨན་སྤྲད་དགོས་ཀྱི་ཡོད་ན་སྨན་དེ་ཚོ་ཆ་ཚང་རིན་མེད་ཆགས་འགྲོ་གི་ཡོད། དེ་གཅིག་རེད། དེ་སོང་དུས་ཡ་ནད་པ་དེ་ཚོ་ལ་ཡ་ད་ལན་ང་ཚོ་དམིགས་བསལ་ག་རེ་ཞུ་དགོས་ཞུ་ན། ད་སྤྱིར་བཏང་གི་རེས་གཟའ་ཟླ་བ་ནས་ཕྱིན་ཡ་རེས་གཟའ་སྤེན་པ་བར་དུ་ཡ་སྨན་ཁང་ལ་བསྡད་བྱས་ནས་ཡ་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི་ཡོད་ར། ད་རེས་གཟའ་ཉི་མ་དེ་ཡ་ཁོ་རང་ཚོ་ཡ་ཅིག་སེམས་ཁམས་ལ་ཡ་ཅིག་ཕན་ཐོགས་ཡ་ཐབས་ཤེས་བྱེད་བྱས་ནས་ཡ་ང་རང་ཚོའི་གི་ད་ལྟ་ཚོགས་མི་40ཁ་ལྷག་ཙམ་ཡོད་རེད་བ། ཨ་ནི་དེ་གི་དེ་ཡ་བྱས་ནས་ང་ཚོ་བ་རེ་བ་རེ་བྱས་ནས་སྐོར་ར་རྒྱག་བྱས་ནས་ཡ་བུ་གསུམ་བཞི་ལྔ་དྲུག་དེ་འདྲ་ཡ་རིམ་པས་སྐོར་ར་རྒྱག་བྱས་ནས་ཡ་ནད་པ་དེ་ཚོ་ལ་ཡ་མིའི་གདོང་གསར་པ་ཆགས་འགྲོ་གི་རེད། ཁོ་རང་ཚོ་མཉམ་དུ་སྐད་ཆ་གསར་པ་ཅིག་ཆགས། དེ་སོང་དུས་ཡ་ཕྱི་ལོགས་ལ་འགྲོ་བྱས་དུས་ཡ་ཁོ་རང་ཚོའི་ནད་པ་དེ་ཚོ་ཆ་ཚང་དཔེ་བསྔགས་བརྗོད་བྱེད་ཀྱི་འདུག་དེ་གཅིག་ཕྱི་ལོགས་འགྲོ་ཡ་ཆོད་ར། འོ་དེ་འདྲ་ཆགས་བསྡད་ཡོད་ལགས། ལགས་སོ། བསོད་ནམས་ལགས། རྣམ་པ་ཚོས་ད་ལྟ་ཅིག་དེ་སྔ་སྔོན་མ་དཔལ་འབྱོར་གྱི་དཀའ་ངལ་ཐོག་ནས་ནད་པ་མང་པོ་ཅིག་ཡང་སྲོག་སྐྱབས་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲའི་བྱུང་སོང་ར། ད་ལྟའི་ཆ་ལ་རྣམ་པ་ཚོའི་གི་དཔལ་འབྱོར་གནས་སྟངས་འདྲ་བོ་དེ་ཚོ་ག་འདྲའི་རུ་ཆགས་བསྡད་ཡོད་ན། སྤྱིར་བཏང་ང་ཚོ་བོད་པ་ནང་ཅིག་སོ་སོ་ནང་བཤད་ན་དུས་སུ་ལས་ཀ་དེ་གལ་ཆེན་པོ་ཡོད། དུས་སུ་ཕན་ཐོགས་པོ་ཡོད་ན་ཡིན་སེམས་ཚེ་ཅིག་ང་རང་ཚོ་བོད་པ་ནང་ལ་ཅིག་ཟས་ཟས་ཅིག་ནས་འགན་འདྲ་བོ་འཁྱེར་ནས་རྒྱབ་སྐྱོར་བྱས་ཏེ་དུས་སུ་དཀའ་ལས་ཁག་པོ་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ད་དེའི་སྒང་ལ་དུས་ཅིག་ད་ཙམ་པ་ཐོ་ཤུགས་ཤུགས་ཆེན་པོ་ཅིག་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ད་ཅིག་ང་ཚོ་ལ་དུས་སུ་རྒྱབ་སྐྱོར་འདྲ་བོ་དུས་སུ་རག་པ་ཡིན་ན་ཡང་བོད་པ་བཙན་བྱོལ་ནང་ལ་ད་ཅིག་ཁྱོན་ཡོངས་ནས་ད་ང་ཚོ་རྒྱ་གར་ནང་ལ་ཡིན་ན་འབུམ་གཅིག་དང་རྩ་གསུམ་འདྲ་བོ་ད་བརྩི་ཡ་ཡིན་པ་ཆ་བཞག་དེ་ཡིན་དུས་ཙམ་པ་ད་སྨན་ཁང་ང་ཚོ་དཔེར་ན་ཨེམ་སི་འདྲ་བོ་ཅིག་ནང་གཅིག་པོ་ཡིན་ན་ཉི་མ་གཅིག་ནང་འབུམ་གཅིག་བཏབ་ཡོད་ད། ད་དེ་ཡིན་དུས་ཙམ་པ་ནད་པ་ག་འདྲ་འདྲ་བོ་ཅིག་ཡིན་ན་འདྲ། ཚབས་ཆེན་པོ་ག་ཚོད་འདྲ་བོ་ཅིག་ཡིན་ན་འདྲ། དེ་སྨན་བཅོས་དེ་དངོས་གནས་དྲང་འགྲོ་སོང་དཔེ་ཉུང་ཉུང་ཅིག་སྒོ་ནས་ང་ཚོ་རག་ཐུབ་འདུག་འདི་ང་ཚོ་དཔེར་ན་ཟླ་བ་རེ་རེ་ནང་ཡིན་ན་དུས་ཕྱོགས་ཡོངས་ནས་རྩིས་རྒྱག་དུས་ཙམ་པ། ཉུང་མཐའ་ལ་ཨ་ནི་མི་50ད་ལོ་འདྲ་བོ་ཡིན་ན་དེར་ཨ་ནི་མང་ཆེ་ད་ཕྱོགས་ཡོངས་ནས་རྩིས་རྒྱག་ཡིན་ན་100དང་ཁ་ཐག་ཟླ་བ་རེ་རེ་ལ། ད་ང་ཚོ་ལོ་8ཙམ་སྨན་ཁང་དེ་ནང་ད་ལྡི་ལི་ནས་དང་པོ་འགོ་བཙུགས་དུས་དེ་དུས་ང་ཚོ་སོ་ཅིག་ཤེས་འདྲ་ཡོམ་ཤུ་འདྲ་བོ་རྒྱན་འདྲ་ད་འབྲེལ་ལས་ཡག་པོ་ཅིག་བཟོ་ཡོང་དུས་ཙམ་པ་ད་97%གི་དཀའ་ངལ་ད་ང་ཚོ་ཤུགས་ཆེན་པོ་ཞིག་སེལ་ཐུབ་ཡོད། སྤྱིར་བཏང་ནས་རྒྱ་གར་གཞུང་གི་སྨན་ཁང་ཁག་ནས་རྒྱབ་སྐྱོར་རག་གི་ཡོད་རེད། ད་ཡིན་པ་ཡིན་ནའི་རྣམ་པ་ཚོའི་ནང་ལོགས་ལ་ལས་བྱེད་ཡོད་རེད་བ། རེད་རེད། ལས་བྱེད་ཡོད་རེད། ཨ་ནི་སྨན་ཁང་ནང་ལོགས་ལ་དངོས་སུ་འགྲོ་སོང་ཤུགས་ཆེན་པོ་མེད་པ་ཡིན་ནའི་ཡང་ཕར་ཚུར་འགྲོ་ཡ་དང་དེ་འདྲའི་ལྟ་བ་གླ་ཕོགས་དང་དེ་འདྲའི་ཕུལ་དགོས་ཀྱི་རེད་ལས་བྱེད། རེད། དེ་ཚོའི་དཔལ་འབྱོར་ཡོང་ཁུངས་འདྲ་བོ་དེ་ག་ཚོད་ག་ནས་ཡོང་གི་ཡོད། རེད། ད་ང་ཚོ་ལ་དཔེར་ན་ན་ནིང་ལོ་འདྲ་བོ་ཡིན་ན་ཨ་ནི་Tibet Fund ནས་ང་ཚོ་ག་ལ་གང་ཚོ་རོགས་པ་གནང་ཡོད། ད་ཡིན་ན་ང་ཚོ་བཙན་བྱོལ་ནང་ང་ཚོ་དཀའ་ངལ་ཅིག་ག་རེ་མཐོང་གི་རེད་ལབ་ན། ང་ཚོ་བོད་པ་ནང་ཅིག་ཟས་ཟས་མ་བྱས་པ་ཡིན་ན་ཨ་ནི་རྫུན་མ་བཤད། ཨ་ནི་ཡ་དེ་སུ་འདྲ་མི་འདྲ་མི་བཤད། ཨ་ནི་རྫུན་མ་དེ་ལ་མང་ཆེ་བ་གི་ཨ་ནི་དུ་ནང་སྤྲད་ཀྱི་ནི་ཨ་ནི་མ་གི་དེ་ལ་ཞིབ་འཇུག་ཅིག་མ་ཐུབ་དུས་ཙམ་པ་ཨ་ནི་དེ་ཅིག་འདུག་ཨ་ནི་གཉིས་པ་དེ་སྒེར་གྱི་ཁེ་ཕན་དང་སྒེར་གྱི་འབྲེལ་བ་དེ་གལ་ཆེན་པོ་ཡོད་དུས་ཙམ་པ་ཨ་ནི་སྤྱི་ཚོགས་ཀྱི་གཏན་འཁེལ་ཅིག་ཡོད་རེད་བ། དེ་མཐོ་ཤོས་འགྲོ་ཡ། ད་ང་ཚོ་ཚོགས་པ་གི་ད་ཅིག་ནད་པ་དེ་ཚོ་ནི་ང་ཚོ་དང་པོ་ནས་སེམས་ལ་དེ་རེད་ཅིག་ཕན་ཆད་ང་ཚོ་ཡོང་དགོས་ཡོད་མ་རེད། ད་ང་ཚོ་དེ་སྐྱོ་བོ་དེ་ཚོ་གཙོ་བོ་ཤེས་བྱ་རེད་ཙམ་པ་ང་ཚོ་རྦད་དེ་ཁོ་རང་སོ་སོ་གི་འགྲོ་སོང་སོ་སོ་བཏང་། ཨ་ནི་ནད་པ་སྐྱོ་བོ་ཞིག་ཡིན་ན། ཨ་ནི་ཁོ་ཚོ་གི་ཅིག་བསྡད་ས་ཡིན་ན་འདྲ། ཁ་ལག་ཡིན་ན་འདྲ། ཨ་ནི་ཚང་མ་འབད་རྩོལ་ཅིག་མ་བྱེད་རང་བྱེད་རེད། གཞན་ག་རེ་བྱེད་ནི་རེད་ལབ་ཡིན་ན་ཁོ་གྲོངས་འགྲོ་གི་རེད་བ། རོགས་པ་མ་བྱས་པ། ད་ཨ་འདྲ་འདྲ་བོ་སྐྱེ་གི་ད་ང་ཚོ་ལས་ཀ་བྱེད་ཡོད། ལགས་སོ། ད་ལྟ་རྣམ་པ་ཚོ་མ་གི་ལ་ད་ནད་པ་བཞུགས་ས་དེ་འདྲས་ཡོད་ན། ང་ཚོ་དམིགས་བསལ་ཡོད་མ་རེད། ཡིན་ན་པས་ང་ཚོ་ནད་པ་ཁ་རི་ཁ་ཐུག་སླེབས་དུས་ཙམ་པ་ཨ་ནི་ང་ཚོ་ཁོ་ཚོ་ལ་ཅིག་བསྡད་ས་སྤྲད། ཨ་ནི་བསྡད་ས་སྤྲད། ཨ་ནི་ཁ་ལག་ཡ་ཅིག་སྤྲད། ཨ་ནི་ཅིག་ལྟ་རྟོག་ཡ་ཅིག་ཨ་ནི་དེ་ཚོ་ཚང་མ་ང་ཚོ་ཤུགས་རྒྱབ་ཡོད་རེད། ད་ག་ཚོད་ཐུབ་ཐུབ། ད་ཨ་འདྲ་ཆ་ལ་ང་ཚོ་ནད་པ་4000ཁ་ཐག་ད་ཨ་འདྲ་ཆ་ལ་རོགས་པ་ཅིག་ཐུབ་ཤག་ལགས། སྤྱིར་བཏང་བསོད་ནམས་ལགས་ཡིན་པ་ཡིན་ན་ད་ཕྱིས་སུ་བོད་ནས་ཚུར་རྒྱ་གར་ནང་ལ་བཙན་བྱོལ་ཕེབས་ཀྱི་ཡོད་རེད་བ། རེད། ཅིག་ནད་པ་ལ་ལྟ་སྐྱོང་དང་དེ་འདྲས་ཀྱི་ལས་གཞི་ཅིག་བྱེད་དགོས་བསམ་ཡས་ཀྱི་བསམ་བློ་དེ་ཐོག་མ་ག་འདྲས་སེ་འཁོར་སོང་། རེད། ཡིན་ཡང་དེ་ད་ང་རང་བོད་ནས་ཅིག་འབྲེལ་བ་ཡོད་རེད། ང་ཚོ་ཨ་ནེ་ཅིག་ད་ང་ཚོ་སྨན་ཁང་ཅིག་ནང་གྲོངས་ཤག་རེད་བོད་ལ། ད་དེ་དུས་ཁོ་ཆ་རྐྱེན་དེ་མ་འཛོམས་པའི་རྐྱེན་གྱིས། ད་དེ་འདི་ཙམ་མ་2000ལོ་ལ་ང་ཚོ་རྒྱ་གར་ལ་སླེབས་རེད། ཨ་ནི་རྒྱ་གར་སླེབས་ནས་ཙང་ང་ཚོ་དང་པོ་ད་ཅིག་ལོ་གཅིག་གཉིས་ནང་ང་ཚོ་རིན་པོ་ཆེ་ད་ཟམ་གདོང་རིན་པོ་ཆེ་མཇལ་ཡག་གི་གོ་སྐབས་ཅིག་རག་རེད། དེ་ང་རང་ཚོ་བོད་པ་ཡིན་པ་ཆ་ཆེ་དེ་ཙམ་མ་ཉམས་མྱོང་སྒང་ལ་ད་ང་ཚོ་སེམས་ལ་ད་ག་རེ་ང་རིན་པོ་ཆེ་ལ་ཞུ་ཡི་ལབ་ན། དང་པོ་ང་རང་ཚོ་བོད་པ་དེ་ཚོ་སློབ་སྦྱོང་ཡག་པོ་བྱེད་འོ་འདུག་སློབ་སྦྱོང་བྱེད་ཀྱི་ནི་ང་རང་ཚོ་བོད་པ་ཡིན་པ་ཆ་ཆེ་ནས་ནི་ ནང་ཆོས་ང་རང་ཚོ་དངོས་གནས་བསྟུན་ན་སྤྲད་དགོས་འདུག་གསུམ་པ་དེ་ཨ་ནི་ང་ཚོ་གི་སྨན་བཅོས་ཀྱི་ད་ཅི་འབྲེལ་ལས་དེ་ཨ་ནི་བཟང་རུ་གཏང་དགོས་འདུག་དེ་གསུམ་དེ་ང་རིན་པོ་ཆེ་ལ་ཞུ་ཡ་ཅིག་ད་དེ་དུས་ནས་ང་རང་གི་མཐོང་ཚུལ་ཅིག་ག་བ་ཡིན་ན་དེ་དཀའ་ངལ་འཕྲད་བསྡད་ཤག་ད་ཨ་ད་ཆ་ལ་ཡིན་ན་ཡ་ཅིག་ང་ཚོ་བོད་པ་ཕྱོགས་ཡོངས་ནས་ད་ཅི་དོ་སྣང་སྤྲད་ཡ་དེ་དཔེ་གལ་ཆེན་པོ་འདུག་ཞུ་ཡོད། ད་ད་ལྟ་འདིའི་མཚམས་འདི་ལ་ཡ་འབྲས་ནད་ཀྱི་ཉིན་མོ་དང་བསྟུན་བྱས་ཨ་ནི་བཞུགས་སྒར་ལ་རྟེན་གཞི་བྱས་པའི་གི་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་ཚེ་དབང་ལགས་ལ་ཡ་འབྲས་ནད་ཀྱི་ནད་གཞི་རེད། ཨ་ནི་ནད་གཞི་དེའི་བཅོས་ཐབས་ད་ག་ནང་བཞིན་སྔོན་འགོག་གནང་སྟངས་དང་ཟས་བཅུད་བསྟེན་སྟངས་ཐོག་ལ་ཡ་བཅར་འདྲི་ཞུས་པ་ཅིག་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། འབྲས་ནད་ནད་གཞི་དེ་ད་སྤྱིར་བཏང་རྒྱལ་སྤྱིའི་ཁྱོན་ཡོངས་ནང་ལོགས་ལ་ཡ་Silent Killers་བྱས་བྱས་ནས་ནད་གཞི་ཛ་དྲག་པོ་ཞེ་པོ་ཅིག་ལ་ངོས་འཛིན་གནང་བསྡད་ཀྱི་འདུག་དེ་ན་ཚ་དེ་ཛ་དྲག་པོ་ཅིག་ལ་ངོས་འཛིན་གནང་དགོས་ཡ་གི་གནད་འགག་འདྲ་བོ་དེ་ག་འདྲས་ཆགས་བསྡད་ཡོད་རེད། ད་དེ་འབྲས་ནད་དེ་ལ་Silent Killer་དེ་ག་ཅི་ཞུ་གི་ཡོད་ན། དེ་གལ་སྲིད་ན་ཚ་དེ་ད་མི་གཅིག་ལ་ཡོད་པ་འདྲ་བོ་ཞིག་ན། ད་དངོས་སུ་ད་ན་ཚ་དེ་ལ་རྟགས་མཚན་དེ་འདྲ་གང་ཡང་ཡོད་མ་རེད། ད་གལ་སྲིད་ན་ཚ་གཅིག་མི་གཅིག་ན་བ་ཡིན་ན་སྔོན་ལ་རྟགས་མཚན་དེ་འདྲ་ཡོད་ཅིག་ཡོད་པ་ན་ན་ཚ་ལམ་སང་བརྟག་དཔྱད་བྱེད་ཡོད་ར། ད་ན་ཚ་དེ་ལ་རྟགས་མཚན་དེ་འདྲ་གང་ཡང་མེད་དུས་ཙམ་པ། ཨ་ནི་དེ་རྗེས་ལ་ཕྱིས་སུ་ན་ཚ་དེ་ཁྱབ་པ་ཡིན་ན། ད་དཔེ་བཞག་ན་ཕོ་བ་ན་ཚ་འདྲ་བོ་ཡོད་ན། ཕོ་བ་དེ་ཕྱིས་སུ་ད་འགྲམ་ལ་མཆིན་པ་དང་དེ་འདྲ་ཡར་མར་ཁྱབ་པ་ཡིན་ན། ཨ་ནི་དེ་གཞི་ནས་རྟགས་མཚན་བསྟན་འགོ་ཚུགས། ཨ་ནི་མི་དེ་ལུས་དེ་མདོག་དེ་སྐྱོ་བོ་ཆགས། ཨ་ནི་ཁྲག་སྐྱོ་བོ་ཆགས། དེ་ག་ནང་བཞིན་ཁྲག་སྐྱུག་དེ་འདྲ་བྱས་ནས་ཕྱིས་སུ་མ་གཞི་ཧ་གོ་གི་མ་རེད། དེ་ཡིན་ཙང་ཕྱིས་སུ་དེ་ཧ་གོ་བ་ན། ཨ་ནི་ཕྱིས་སུ་དེ་ལ་ད་ཐ་མ་དེ་ཆགས་ཚར་བ་ཡིན་ཙང་དེ་ལ་སྨན་བཅོས་བྱེད་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་རང་ཚོ་བོད་པའི་ནང་ལོགས་ལ་ཡིན་པ་ཡིན་ན། ད་འབྲས་ནད་ནང་ལོགས་ནས་ཡོངས་གྲགས་ཆེ་ཤོས་དེ་ཕོ་བ་གི་འབྲས་ནད་དེ་ཆགས་བསྡད་ཀྱི་འདུག་དེ་མ་ཡིན་པའི་གི་ཡང་འབྲས་ནད་ན་ཚ་གཞན་པ་ག་རེ་ག་རེ་ཡོང་གི་འདུག་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ། ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་མང་ཤོས་དེ་ཕོ་བ་གི་འབྲས་ནད་ཆགས་བསྡད་ཡོད་རེད། ད་འདི་རྗེས་ལ་ངས་ད་ང་ཚོ་སྤྱི་ཚོགས་ནང་ནས་མང་ནས་ཉུང་ཉུང་འགྲོ་བ་ཡིན་ན། འདི་རྗེས་ལ་ནི་མཆིན་པའི་འབྲས་ནད་ཆགས་བསྡད་ཡོད་རེད། ད་དཔེ་བཞག་ན་བོད་པ་སྤྱི་ཚོགས་ནང་ལ་Hepatitis B་མང་པོ་ཡོད་ཙང་། ཨ་ནི་ཁོང་ཚོ་ལོ་ལྟར་རེ་བཞིན་ཁྲག་བརྟག་དཔྱད་བྱེད་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད། ཨ་ནི་ཁོང་ཚོ་བར་ལ་ཁྲག་བརྟག་དཔྱད་མ་བྱས་པ་ཡིན་ན། ཨ་ནི་ཕྱིས་སུ་འབྲས་ནད་དེ་ཆགས་སྲིད་པ་རེད། འོན་ཀྱང་བརྟག་དཔྱད་བྱེད་དེ་གལ་ཆེན་པོ་རེད། ད་དེ་ག་ནང་བཞིན་གཉིས་པ་དེ་ང་ཚོའི་བུ་མོ་ཕྱོགས་ལ་ལྟ་བ་ཡིན་ན། ཨ་ནི་བུ་མོ་ལ་དེ་བུ་སྣོད་འབྲས་ནད་དེ་མང་པོ་ཆགས་བསྡད་ཡོད། བོད་པ་སྤྱི་ཚོགས་ནང་ལ། ཨ་ནི་བུ་མོའི་འབྲས་ནད་དེ་བྱས། ཨ་ནི་དེ་ག་ནང་བཞིན་ང་ཚོ་བུ་ཕྱོགས་ལ་ལྟ་བ་ཡིན་ན། ད་ང་ཚོ་དེ་ཨིན་ཇི་ཆ་ནས་ཞུ་བ་ན་prostate་གི་འབྲས་ནད། དེའི་འོག་ལ་རྒྱུ་མ་གི་འབྲས་ནད་བྱས། ཨ་དེ་ནང་བཞིན་གློ་བ་གི་འབྲས་ནད་ཆགས་བསྡད་ཡོད་རེད་བོད་པ་སྤྱི་ཚོགས་ནང་ལ། འབྲས་ནད་ནད་གཞི་འདི་ཡིན་པ་ཡིན་ན། ད་ན་ཚ་ཡོད་མེད་སྤྱིར་བཏང་ནས་ཧ་གོ་གི་མི་འདུག་ད་གལ་སྲིད་ན་ཚ་དེ་ཕོག་ཚར་བ་ཡིན་པ་ཡིན་ན། ད་དེ་ལ་ག་འདྲས་བཅོས་ཐབས་ཤིག་གནང་དགོས་ཀྱི་རེད། ན་ཚ་དེ་གི་རྟགས་མཚན་དེ་འདྲ་ཞེ་པོ་གསལ་པོ་དེ་འདྲ་གང་ཡང་ཡོད་མ་རེད། ད་དེ་ག་ནང་བཞིན་ད་རྟགས་མཚན་གསལ་པོ་མེད་དུས་ཙམ་པ། མི་དེ་ཚོ་ཁོ་རང་ཧ་མ་གོ་དུས་ཙམ་པ་ཕྱིས་སུ་ས་གཞན་པ་ལ་ཁྱབ་ཚར་བ་རེད། ད་ཁྱབ་པ་ན་འདི་ག་སྤ་ཡི་སྨན་བཅོས་དེ་ཁག་པོ་ཆགས་བསྡད་ཡོད། ད་སྨན་བཅོས་དེ་དབྱེ་བ་གཉིས་ལ་བཅད་བཞག་ཡོད། ད་གཅིག་དེ་chemotherapy་བྱས། གཞན་པ་དེ་ལ་radiotherapy་རེད། ད་གལ་སྲིད་ན་ཚ་དེ་སྔོན་ལ་ཟིན་ཐུབ་པ་ཡིན་ན། སྔོན་ལ་ཟིན་ཐུབ་པ་ན་ཚ་དེ་ཁྱབ་མེད་ན། འདི་ག་ནང་བཞིན་ཁོ་རང་གཤག་བཅོས་བྱས་ནས་ན་ཚ་དེ་བཏོན་པ་བྱས། འདི་ག་ནང་བཞིན་chemo་དང་radiotherapy་བཏང་བ་ན་ན་ཚ་དེ་བཅོས་ཐབས་དེ་ཡག་ག་ཆགས་ཀྱི་ཡོད། ད་ཨ་ནི་ཕྱིས་སུ་ཡིན་ན་འདི་ག་སྤ་ཡི་བཅོས་ཐབས་དེ་ཁག་པོ་ཆགས་ཀྱི་ཡོད། མང་ཚོགས་ནང་ལོགས་ལ་ཡ་ད་འབྲས་ནད་ནད་གཞི་དེ་ཡོད་པ་ཡིན་ན། ད་ལྟ་chemotherapy་དེ་བཏང་མ་དགོས་བྱུང་ན་ཡག་པོ་རེད་ཅེས་བྱས། དེ་ཅིག་ཛ་དྲག་པོ་རེད་བརྩི་གི་འདུག་དེ་བཅོས་ཐབས་དེ། དེ་ག་བདེན་པ་རུ་ག་ཚོད་ཆགས་ཀྱི་ཡོད་རེད། དེ་ལ་ད་ལན་གཉིས་ཡོད་རེད། ད་ལན་དང་པོ་དེ་ངས་སྔོན་ལ་ལབ་པ་ནང་བཞིན་རེད། chemotherapy་དེ་ག་ཚོད་ན་ཚ་དེ་གལ་སྲིད་ས་གཅིག་ལ་བསྡད་བསྡད་ཡོད་ན། གཟུགས་པོ་དབང་པོ་གཅིག་ལ་བསྡད་བསྡད་ཡོད་ན། ཁོ་རང་གི་ན་ཚ་དེ་བཏོན་ནས་སྨན་བཅོས་བྱས་ན་དེ་ག་སྤ་ཡི་བཅོས་ཐབས་ལས་སླ་ཡོད་རེད། དེ་ག་ནང་བཞིན་ཕྱིས་སུ་ན་ཚ་དེ་ཁྱབ་པ་ཡིན་ན་དེ་ག་སྤ་ཡི་བཅོས་ཐབས་དེ་ཁག་ཁག་ཆགས་ཀྱི་ཡོད། ད་ན་ཚ་དེ་ལ། དེ་ག་ནང་བཞིན་ད་ལན་གཉིས་པ་དེ་ག་རེ་ཡིན་ན། ད་chemotherapy་ཁོ་རང་སྨན་ཤུགས་ཆེན་པོ་ཞེ་པོ་རེད། ད་གལ་སྲིད་མི་གཅིག་ལ་chemotherapy་བཏང་བ་འདྲ་བོ་བྱས་ན། དེ་ག་ནང་བཞིན་ད་ཁོ་རང་ལ་དེ་ཟུར་ཕོག་དཔེ་མང་པོ་ཡོད། ཞེ་མེད་རྒྱག་ཨ་ནི་ག་རེ་གྲོད་ཁོག་བཤལ་དང་ཕོ་བ་ན་ཡ། དེ་ག་ནང་བཞིན་ཁྲག་གི་ཟུངས་ཐང་ཉུང་བ་དང་གཟུགས་པོ་མདོག་ཤོར་རེད། ཨེམ་ཆི་ལགས་ངོས་ནས་འདི་ད་ཅིག་བྱེད་ན་ཡག་ག་ཡོད་རེད། མ་བྱེད་ན་ཡག་ག་ཡོད་རེད། བྱེད་དེ་ད་ན་ཚ་དེ་ག་ཚོད་སྔོན་ལ་ཟིན་ཐུབ་པ་ཡིན་ན། དེ་ག་ནང་བཞིན་ད་གཤག་བཅོས་བྱས་ནས་བཏོན་ནས་དེ་ལ་ང་ཚོས་སྨན་བཅོས་བྱས་chemo་དང་radiotherapy་བྱས་ན་དེ་ལ་བཅོས་ཐབས་ཡག་ག་ཡོད་རེད། དེ་ག་ནང་བཞིན་ད་ཕྱིས་སུ་ག་ཚོད་དེ་ག་སྤ་ཡི་ན་ཚ་དེ་ཁྱབ་ཆེ་བ་ཡིན་ན་དེ་ག་སྤ་ཡི་བཅོས་ཐབས་དེ་ཁག་ཡོད་རེད། དེ་ཁོ་རང་ནད་པ་ལ་ཅིག་ཁོ་རང་གཟུགས་དང་གཟུགས་ལ་ཡ་དེ་ཁྱད་པར་བཟོ་གི་རེད། ཁ་ཤས་ན་ཚ་དེ་ཁྱབ་པ་ཡིན་པ་ཡིན་ནའི་གཟུགས་པོ་ལུས་དེ་ཡག་པོ་ཡོད་ན་དེ་ག་སྤ་ཡི་ནི་ཁོང་ཚོ་སྨན་བཅོས་བྱས་ན་དེ་དྲག་སྲིད་པ་རེད། ད་སྔོན་ནས་ལུས་ཀྱི་ཟུར་ཕོག་དེ་སྐྱོ་བོ་ཆགས་བྱས་ན་ཚ་ཁྱབ་བྱས་གཟུགས་པོ་དཔེ་སྐྱོ་བོ་ཆགས་བསྡད་ན་དེ་ག་སྤ་ཡི་བཅོས་ཐབས་དེ་ཁག་པོ་ཆགས་བསྡད་ཡོད་རེད། འབྲས་ནད་ནད་གཞི་དེ་ཡོད་པ་ཡིན་ན་བཅོས་ཐབས་ཡོད་རེད་ད། ཨོ། བཅོས་ཐབས་ད་ཡོད་རེད། ད་ན་ཚ་དེ་ག་ཚོད་སྔོན་ལ་ཟིན་ཐུབ་ན་དེ་ག་སྤ་ཡི་བཅོས་ཐབས་ཀྱི་དེ་སྨན་བཅོས་དེ་ཡག་ག་ཆགས་ཀྱི་ཡོད། ད་ན་ཚ་ག་ཚོད་རྗེས་ལ་ཟིན་ན་དེ་ག་སྤ་ཡི་བཅོས་ཐབས་ཁག་ཁག་ཆགས་ཀྱི་ཡོད། ནད་གཞི་ཁ་ཤས་ཡིན་པ་ཡིན་ན་ང་ཚོ་ཕར་ཚུར་བཀའ་མོལ་གནང་ཡ་དང་དེ་འདྲའི་ཐོག་ནས་ད་མཁའ་རླུང་དང་དེ་འདྲའི་བརྒྱུད་ནས་འགོས་ཡ་དང་དེ་འདྲ་ཡོང་གི་ཡོད་རེད་བ། ཡང་ཁ་ཤས་མི་གི་ད་ང་རང་ཚོའི་རྒྱུད་པ་དང་དེ་འདྲའི་གི་ནང་མི་གི་རྒྱུད་པ་དང་དེ་འདྲའི་ཆ་ནས་ཡོང་གི་འདུག་བ། དཔེར་ན་འབྲས་ནད་ནད་གཞི་དེ་ཡིན་པ་ཡིན་ན་ག་འདྲས་སེ་འགོས་ཀྱི་ཡོད་རེད། གཅིག་སོ་སོའི་ནང་མི་རྒྱུད་པ་དང་དེ་འདྲའི་འབྲེལ་བ་ཡོད་ན། ད་འབྲས་ནད་དེ་ནང་མི་གི་རྒྱུད་པ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དཔེ་བཞག་ན་ད་ཕོ་བ་བྱས། ད་གཉིས་པ་དེ་ངས་འབྲེལ་བ་ཤུགས་ཆེན་པོ་ཆགས་དགོས་བསམ་གྱི་འདུག་མཆིན་པའི་འབྲས་ནད་དེ། མཆིན་པའི་འབྲས་ནད་དེ་གལ་སྲིད་སོ་སོའི་ཕ་མ་དང་ཕ་མ་བྱས་སྤོ་བོ་རྨོ་མོ་ལ་དེ་Hepatitis B་ཡོད་པ་ན་ད་ཁོང་ལ་Hepatitis B་འགོས་ཀྱི་རེད། ཁ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་Hepatitis B་དེ་ཕ་མ་གི་སྤུ་གུ་ལ་འགོས་ཀྱི་རེད་མང་ཆེ། དེ་ག་ནང་བཞིན་འོན་ཏེ་ཡོད་ན་ནི་ཕ་མ་ལ་གལ་སྲིད་མཆིན་པའི་འབྲས་ནད་ཡོད་ན་སྤུ་གུ་ལ་ཡང་རྗེས་ལ་འབྲས་ནད་ཀྱི་ཆགས་ཡས་ཀྱི་དེ་མང་ང་ཆགས་ཀྱི་ཡོད་ད། ལགས་སེ། འབྲས་ནད་ད་ལྟ་མཆིན་པ་དེ་མིན་པ་ཡང་གཞན་པ་དེ་ཚོ་དེ་འདྲའི་ཐོག་ནས་འགོས་ཀྱི་ཡོད་ན། གཞན་པ་དེ་ད་ཆགས་ཡས་ད་ཡོད་རེད། ཡིན་ཡང་དེ་ངས་མཆིན་པའི་འབྲས་ནད་དེ་ངས་མང་ཤོས་མཐོང་གི་འདུག་གཞན་པ་དེ་ང་ཚོའི་ནང་མི་ལ་ཡོད་ན་སྤུ་གུ་ལ་དེ་ཡོང་ཡས་ཀྱི་དེ་ན་ཚ་དེ་ཡོད་ད། ག་རེ་chances་ཡོད་ད། བུད་མེད་ལ་ཡིན་པ་ཡིན་ན་ང་ཚོ་ད་ལྟ་བུ་སྣོད་ཀྱི་འབྲས་ནད་དེ་འདྲའི་ད་མང་ང་འགྲོ་ཆགས་ཀྱི་འདུག་དེ་ཚོ་ཡིན་པ་ཡིན་ན་ཡང་ག་འདྲས་ཆགས་ཀྱི་རེད། བུ་སྣོད་ཀྱི་འབྲས་ནད་དེ་ནི་ག་རེ་ཡིན་ཟེར་ན་འདི་ལོ་40་རྗེས་ལ་བུ་མོ་སུ་ནས་འདི་ད་ག་རེ་སོ་སོ་གི་ད་Pap smear་ལབ་དེ་འོ་འདི་བྱེད་ན་གལ་ཆེན་པོ་ཆགས་བསྡད་ཡོད་རེད། Pap smear་དེ་ལོ་གཉིས་གསུམ་རྗེས་ལ་བྱེད་ན་འདི་ན་ཚ་དེ་སྔོན་ལ་ཟིན་མེད་ཀྱི་དེ་ཡོད་ན་འདི་ན་ཚ་དེ་འབྲས་ནད་ཆགས་ཀྱི་མ་རེད། འདི་སྔོན་ལ་པགས་ཚོ་སྨན་བཅོས་བྱེད་ཡོད་རེད། གལ་སྲིད་བུ་མོ་ལོ་ཆུང་ཆུང་ཡིན་ན་ལོ་10་དང་15་བར་ཡིན་ན་དེ་ག་ནས་དེ་ལ་སྔོན་འགོག་ཁབ་ཡོད། Gardasil་ལབ་ཀྱི་རེད། འདི་ཐེངས་མ་གསུམ་རྒྱག་དགོས་རེད། འོན་ཏེ་ཡོད་ན་ནི་ཁོ་ཚང་དེ་ན་ཚ་དེ་ན་གི་མ་རེད། ན་ཚ་དེ་མ་ན་ན་འདི་གི་དེ་བུ་སྣོད་ཆགས་ཀྱི་མ་རེད། བུ་སྣོད་ཀྱི་འབྲས་ནད་ཆགས་ཀྱི་མ་རེད། ནད་གཞི་གཞན་པ་ཡིན་པ་ཡིན་ན་ད་ན་ཚ་དེ་ཡོད་ན་རྟགས་མཚན་དེ་འདྲ་སྟོན་ཡ་ཡོད་རེད་བ། དཔེར་ན་འབྲས་ནད་དེ་ཡིན་པ་ཡིན་ན་ད་མང་ཆེ་འགྲོ་ཅིག་རྒྱུན་རིང་པོ་ཅིག་ཧ་མ་གོ། ཨ་ནི་ན་ཚ་རྙིང་པ་ཆགས་ནས་ཨ་ནི་འབྲས་ནད་ཀྱི་ནད་གཞི་དེ་ཆགས་འགྲོ་གི་འདུག་སྤྱིར་བཏང་ནས་སོ་སོའི་གཟུགས་པོ་ནང་ལོགས་ལ་འབྲས་ནད་ཡོད་མེད་ད་དེ་འདྲའི་བརྟག་དཔྱད་བྱས་ཡོད་རེད། ད་དེ་ངས་ལན་འདི་དང་པོ་ངས་ལ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ན་ཚ་མང་ང་འབྲས་ནད་མང་ང་ཡོད་ངས་མ་བྱས་ནས་ངས་བགོ་བཤའ་རྒྱག་བཞག་ཡོད། ད་ང་ཚོ་དང་ཤོས་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕོ་བ་གི་འབྲས་ནད་ཆགས་ཀྱི་ཡོད་ཙང་། ད་གལ་སྲིད་ལོ་40་50་བརྒལ་ཡོད་ན་དེ་ག་ནང་བཞིན་སོ་སོ་གི་ཕ་མ་ཡང་ན་སྤོ་བོ་རྨོ་མོ་ལ་ཕོ་བ་གི་འབྲས་ནད་ད་ག་རེ་འབྲས་ནད་ཡིན་ན་ཡོད་ན་ད་བརྟག་དཔྱད་འདི་ཚོ་བྱེད་གལ་ཆེན་པོ་རེད། བརྟག་དཔྱད་དང་པོ་ལ་ད་ང་ཚོས་ཆབ་ཆེན་ནང་ལ་ང་ཚོ་དེ་ཕོ་བ་འབུ་ཡོད་མེད་ལྟ་ཡ་ཞིག་ཡོད། Stool H. pylori་ལབ་ཡ་དེ་འོན་ཏེ་བྱས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གལ་སྲིད་Stool H. pylori་དེ་positive་ཡིན་པ་ཡིན་ན་སྨན་ཟ་ནས་ཡོད་འདོད་དྲག་གི་མེད་ན། དེ་ག་ནང་བཞིན་འདི་རྗེས་ལ་ཨ་ནི་endoscopy་བྱེད་ཡོད་རེད། ཁ་ནང་pipe་བརྒྱུད་ནས་བརྟག་དཔྱད་བྱེད་ཡོད་རེད། དེ་ག་ནང་བཞིན་ཨ་ནི་ཆབ་ཆེན་ནང་ལ་གལ་སྲིད་ཁྲག་ཐོན་གྱི་ཡོད་ན། དེ་ག་ནང་བཞིན་འོན་ཏེ་ལ་གཉན་ཁ་མེད་པ་ཡིན་ན། དེ་ག་ནང་བཞིན་དེ་ལ་འོག་ནས་ཡར་pipe་བརྒྱུད་ནས་དེ་ལ་བརྟག་དཔྱད་བྱེད་ཡོད་རེད། འོན་ཏེ་ལ་colonoscopy་ལ་འོན་ཏེ་ལ་རྒྱུ་མའི་བརྟག་དཔྱད་བྱེད་ཡོད་རེད། དེ་ག་ནང་བཞིན་ད་གཉིས་པ་ལ་ལྟ་བ་ཡིན་ན་གཉིས་པ་ལ་ང་ཚོས་མཆིན་པའི་འབྲས་ནད་འོན་ཏེ་ལ་ལྟ་བ་ཡིན་ན་དེ་གལ་སྲིད་Hepatitis B་ན་ཚ་དེ་མེད་པ་ཡིན་ན། དེ་ག་ནང་བཞིན་ཁོ་རང་ལ་སྔོན་འགོག་ཁབ་རྒྱག་ཡ་རེད། སྔོན་འགོག་ཁབ་ཐེངས་མ་གསུམ་རྒྱག་འོ་དེ་ལས་ཐེངས་མ་གསུམ་བརྒྱབ། དེ་རྗེས་ལ་སྔོན་འགོག་ཁབ་རྒྱག་ནས་འགྲིག་གི་མ་རེད། སྔོན་འགོག་ཁབ་རྒྱག་ཚར་བའི་ཟླ་བ་གཉིས་གསུམ་རྗེས་ལ། ད་སོ་སོ་གཟུགས་པོ་གི་སྔོན་འགོག་འདི་ལ་འབུ་འདི་ནང་ལོགས་འཛུལ་ཡས་ཀྱི་འདི་མེད་པ་བཟོ་ཡས་ཀྱི་ནུས་ཤུགས་འདི་འོན་ཏེ་བརྟག་དཔྱད་བྱེད་ཡོད་རེད། འོན་ཏེ་བརྟག་དཔྱད་དེ་ལ་antibody to HBs antigen་ལབ་ཀྱི་རེད། འོན་ཏེ་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་ཅི་ནི་ལབ་ན། ད་འདིའི་སྐབས་དུ་མི་དེ་ལ་གཟུགས་པོའི་གནས་སྟངས་སྐྱོ་བོ་ཡིན་ན་ནི་ཁོ་རང་གིས་འདི་སྔོན་འགོག་ཁབ་འདི་ཕན་གྱི་མ་རེད། མི་10་ནས་རེས་གཉིས་ལ་ཕན་གྱི་མ་རེད། བརྟག་དཔྱད་བྱེད་ནི་ལ་འདི་10་ལས་མང་ང་དགོས། 10་ལས་མང་ང་དགོས་ན་ནི་ཁོ་རང་བས་མི་ཚོ་འདི་Hepatitis B་ན་གི་མ་རེད། 10་ལས་ཉུང་བ་ན་ཨ་ནི་འདི་སྔོན་འགོག་ཁབ་འདི་འགོ་ནས་རྒྱག་ཡ་གལ་ཆེན་པོ་རེད། དེ་ག་ནང་བཞིན་གསུམ་པ་ལ་འདི་ངས་ལབ་པ་ནང་བཞིན་བུ་སྣོད་ཀྱི་ན་ཚ་དེ་ཡིན་ན་ནི་ག་རེ་ང་ཚོ་ལོ་30་40་སྐྱེ་དམན་ལོ་30་40་བརྒལ་བ་ཡིན་ན་དེ་ག་ནང་བཞིན་འོན་ཏེ་ལ་Pap smear་དེ་ལོ་གཉིས་གསུམ་རྗེས་ལ་རྟག་པར་བྱེད་གལ་ཆེན་པོ་ཆགས་བསྡད་ཡོད་རེད། དང་པོ་ནས་སོ་སོའི་ནང་ལོགས་ལ་ད་འབྲས་ནད་ཀྱི་འབུ་འདྲ་བོ་དེ་ཡོད་པ་ཧ་གོ་བ་ཡིན་ན་ད། ཨ་ནི་ཡང་འདི་ལ་ང་ཚོ་གཤག་བཅོས་རོགས་བཏང་བྱས་འདི་ཡང་གཟུགས་པོའི་ནང་ལོགས་ལ་ཆ་ཤས་ཁ་ཤས་བཀོག་ཡ་དེ་འདྲས་ཡོང་སྲིད་ཀྱི་རེད། འདི་ཡོང་སྲིད་ཀྱི་རེད། ད་འདི་ད་སྔོན་ལ་རྟགས་མཚན་ཡག་པོ་མེད་ན་འདི་ཧ་གོ་ཡ་ཞེ་པོ་ཁག་པོ་རེད། དེ་ག་ནང་བཞིན་ང་ཚོ་ད་འདི་བདེ་ལེགས་སྨན་ཁང་ལ་ང་ཚོའི་full body check up་བྱེད་དགོས་རེད། འོན་ཏེ་ད་ཕྱི་ལོགས་རྩིས་ཤིག་ད་གོང་ཁེ་ཡ་རེད། འོན་ཏེ་ལོ་ལྟར་རེ་བཞིན་བྱེད་ཐུབ་ན་ཡག་པོ་ཡོད། གལ་སྲིད་ལོ་40་ལས་མང་ང་ཡིན་ན་བྱེད་ན་ཡག་པོ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ད་ན་ཚ་ག་རེ་ནས་སྔོན་ལ་ཟིན་འདུག་ག་ད། སྔོན་ལ་ཟིན་ན་འདི་ག་སྤེ་སྨན་བཅོས་ལས་སླ་ཡོད་རེད། ན་ཚ་འདི་དབང་པོ་གཅིག་ལ་ན་འདི་བཀོག་ནས་སྨན་བཅོས་བྱེད་ན་ཡང་བཅོས་ཐབས་ལས་སླ་ཡོད་ཆགས་དགོས། སྤྱིར་བཏང་ན་ཚ་འདི་སོ་སོ་ལ་མ་འགོས་ཡ་དང་སྔོན་ཚུད་ནས་ད་སྔོན་འགོག་བྱས་ཏེ་གལ་ཆེ་ཤོས་རེད་བ། སྤྱི་ཡོངས་ནས་འབྲས་ནད་ནད་གཞི་འདི་ལ་སྔོན་འགོག་གི་ཐོག་ནས་བཅོས་ཐབས་འདྲ་བོ་ག་རེ་ཡོད་རེད། སྔོན་འགོག་གནང་དགོས་ཡ། ད་སྤྱི་ཡོངས་ནས་སྔོན་འགོག་གནང་དགོས་ཡ་དེ་ད་ཐ་མག་ཉལ་ཐ་དེ་ཞེ་དྲག་བཏུང་ཡ་ཡོད་མ་རེད། དེ་ག་ནང་བཞིན་སྣུམ་དང་མ་ས་ལ་དེ་ཞེ་དྲག་མཆོད་ཡ་ཡོད་མ་རེད། དེ་ག་ནང་བཞིན་སོ་སོའི་གཟུགས་པོ་ལ་ལུས་རྩལ་སྤྲད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེང་སང་དེ་སྔོན་འགོག་དེ་ག་རེ་བུ་སྣོད་འབྲས་ནད་དེ་ན་ཚ་དེ་སེམས་ཁམས་ལ་དེ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། འོན་ཏེ་སེམས་ཁམས་དེ་དང་དེ་ལ་སློབ་སྦྱོང་སྤྲད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། ཨེམ་ཆི་ལགས། ད་ལྟ་ཟས་བཅུད་གསུང་དུས་ཙམ་པ་ལ་སྤྱིར་བཏང་འབྲས་ནད་ནད་གཞི་ཡོད་པ་ཡིན་ན་ཚྭ་མང་པོ་མཆོད་ཡ་ཡོད་མ་རེད་ཟེར་འགྲོ་དེ་འདྲས་ཡོད་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ལབ་ན་ཟས་བཅུད་ལབ་ན་པྲོ་ཊིན་ཆགས་དགོས་རེད། དེ་ནང་བཞིན་ང་ཚོ་མི་གཅིག་ལ་འདི་ཉི་མ་གཅིག་ལ་པྲོ་ཊིན་དགོས་དུས་ཙང་50་གྲམ་མ་ཞིག་དགོས་མ་རེད། ད་དེ་ག་ནང་བཞིན་འོན་ཏེ་ཟ་པད་ཚལ་རིགས་དང་ཤིང་ཏོག་རིགས་ནས་ཟ་ན་གཟུགས་པོ་ལ་ཡག་ག་ཕན་གོ། དེ་ཚོ་གཟུགས་པོ་ལ་དེ་ད་healthy protein་ལབ་གོ་ད། དེ་ཚོ་ལ་དེ་ཨེན་ཊི་ཨོག་སི་ཌེན་ཊི་ཡག་ག་ཡོད། ད་མི་སེམས་ཅན་གྱི་པྲོ་ཊིན་དེ་ཚོ་གཟུགས་པོ་ལ་ཞེ་དྲག་ཡག་པོ་ཡོད་མ་རེད། ཨ་ནི་འདི་ཤ་འདྲ་བོ་ཡིན་ན་ཤ་དམར་པོ་འདི་ཚོ་གཟུགས་པོ་ལ་ཏིས་མང་ང་གནོད་གོ། ཤ་དཀར་པོ་ལས་ཤ་དཀར་པོ་འདི་ཚོ་དཔེ་བཞག་ན་བྱ་ཤ་དང་ཉ་ཤ་འདི་ཚོ་ལམ་སང་ཞུ་འགྲོ་ཡ་ར། འདི་ཚོ་ཡི་གཟུགས་པོ་ལ་ཉུང་ང་གནོད་གོ་རེད། གཟུགས་པོ་གི་འདི་ཌའི་ཇེསི་ཡག་ག་བྱེད་ཐུབ་རེད། ད་མི་གཅིག་ལ་སུ་ཡིན་ནའི་སོ་སོ་ལ་འདི་ནད་ཡོད་པ་ཧ་གོ་བ་ན། Never give up ལབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ན་ཚ་དེ་ཡོད་པ་ན་ད་སོ་སོ་ངོས་ནས་ག་རེ་ཐབས་ཤེས་བྱས་ནས་ཟས་བཅུད་འདི་ཚོ་ག་ཚོད་མང་ང་ཟ་ཐུབ་ཡ་ཐབས་ཤེས་བྱེད་དགོས་རེད། ཁ་ཤས་ཡིན་ན་ན་ཚ་དེ་ན་བ་གཞུག་གུ་ལ་ད་ང་དྲག་གི་མ་རེད་དེ་འདྲའི་སེམས་ཁྲལ་ནམ་ཡང་བྱེད་ཡ་ཡོད་མ་རེད། ན་ཚ་དེ་ན་ན་ང་རང་དྲག་གི་འདུག་བསམ་གོ་རེད། ད་འདི་མ་ན་བྱེད་དུས་སྔོན་འགོག་ག་རེ་བྱེད་དགོས་ལབ་ན་སྔོན་ལ་དེ་སྔོན་ལ་ལབ་པ་ནང་བཞིན་རེད། ལོ་30་40་བརྒལ་ཚར་ན་དེ་ག་ནང་བཞིན་འདི་རྗེས་ལ་ལོ་ལྟར་རེ་བཞིན་གཟུགས་པོ་བརྟག་དཔྱད་བྱེད་ཡ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་ལགས་སོ། ཐུགས་རྗེ་ཆེ། Thank you. ཚུལ་ཁྲིམས་ལགས། རྣམ་པ་ཚོ་ཡིན་པ་ཡིན་ནའི་ད་འབྲས་ནད་ནད་གཞིའི་ཐོག་ལ་ཡ་ནམ་རྒྱུན་གོ་རྟོགས་ཀྱི་ལས་འགུལ་མང་པོ་ཅིག་ཕེབས་འགྲོ་གི་ཡོད་རེད། དེ་ཚོའི་ཐོག་ལ་རྣམ་པ་ཚོས་སྤྱི་བཏང་ནས་འགྲོ་གྲོན་དེ་ཚོ་སོ་སོ་ག་འདྲས་སྟངས་འཛིན་གནང་གི་ཡོད་ན། ཐོག་མ་དེ་འགོ་འཛུགས་དུས་2014་ནས་བྱས་ནས་2017་བར་དུ་ཅིག་ཡ་སོ་སོའི་སྒེར་གྱི་འགྲོ་སོང་བཏང་བཞག་པ་ཅིག་རེད། ཞལ་འདེབས་བྱས་མེད་པ་ཐོག་ནས། ཨ་ནི་དེའི་རྗེས་སུ་ཡ་ད་2018་ནས་བོད་ཀྱི་ཐེབས་རྩ། ལྷག་པར་དུ་ཡ་སྐུ་ངོ་བློ་བཟང་སྙན་གྲགས་ལགས་སོ་སོའི་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། Tibet Fund ངོས་ནས་ཡ་ང་ཚོ་གཅིག་པུ་མིན་པ་ཡ་ཚོགས་པ་མང་པོ་ཞེ་པོ་ཅིག་ལ་གནང་དགོས་དུས། ཨ་ནི་ང་ཚོ་འགྲོ་སོང་ཆ་ཚང་པོ་ཅིག་ཁོ་རང་ཚོ་བཏང་ཐུབ་གནས་སྟངས་ཤིག་ཡོང་གི་མ་རེད། དེ་ནས་ད་ཁོ་རང་ཚོས་ཀྱི་གང་ཐུབ་ཅི་ཐུབ་ཀྱི་རོགས་ཡག་པོ་ཞེ་དྲག་བྱེད་བསྡད་ཡོད་རེད། ད་དེ་ང་ཚོས་ཅིག་དེ་ད་ལྟ་ལས་འཆར་གྱི་གཙོ་བོ་དེ་རྒྱུ་མཚན་ཅིག་ཆགས་བསྡད་ཡོད་རེད། ཡང་འགྲོ་སོང་གཞན་པ་འདྲ་བོ་ཅིག་ད་ད་ལོ་འདྲ་བོ་ཅིག་ཆ་བཞག་པ་ན་ཡང་ཀ་ལུ་རིན་པོ་ཆེ། ང་ཚོ་ད་ལྟ་བྱམས་བརྩེ་ཁང་པ་གི་འགྲོ་སོང་བྱས་སྤྱི་བཏང་གི་འགྲོ་སོང་དེ་ཀ་ལུ་རིན་པོ་ཆེ་ཁོ་རང་གིས་འདུག་སེ་ཡ་ཞལ་བཞེས་གནང་སོང་བ། རོགས་པ་བྱེད་ཀྱི་ཡིན་ཟེར་བྱས་ནས། འདི་རྐྱེན་པས་བྱས་ནས་ད་ང་ཚོས་དེ་འདྲའི་མ་འོངས་པ་གི་ལས་འཆར་དེ་ཚོ་ལ་ཡ་འགྲོ་སོང་འགྲིམ་འགྲུལ་མང་པོ་ཞེ་པོ་ཅིག་ད་ཀ་ལུ་རིན་པོ་ཆེ་གིས་འདུག་སེ་ང་ཚོ་རེ་བ་ཆེན་པོ་ཞིག་རྒྱག་བསྡད་ཀྱི་ཡོད་རེད། ད་ང་ཚོ་སྤྱི་བཏང་གི་དཔེ་གཞིའི་ཐོག་ལ་དཀའ་ངལ་མང་པོ་ཞིག་ཡོད་རེད། ཡིན་ན་ཡང་འདི་ནང་ལོགས་ནས་ཡ་ད་འདི་ཆགས་བསྡད་ཡོད་རེད། MD སྐུ་ངོ། སྐུ་ངོ་ཕུན་ཚོགས་ལགས། ད་ས་གནས་སྐུ་ངོ་གིས་ག་དུས་ཡིན་ན་ཡང་ད་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལ་ད་རོགས་པ་ག་དུས་ཡིན་ན་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟའི་ང་ཚོ་ཅིག་སྨན་ཞབས་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་རང་ཚོ་ཚང་མ་ཅིག་གླ་ཆ་རྒྱག་ཡོད་མ་རེད། གླ་ཆ་མེད་པ་ནས་ཅིག་ནད་པ་ལ་སྐོར་ར་རྒྱག་ཡ་རེད། ད་ལས་འཆར་ཆེ་ཆུང་མ་དེ་ག་རེ་ཡིན་ན་མཉམ་ཞུགས་བྱེད་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཆ་ཚང་གིས་ཡ་མཉམ་ཞུགས་ཐོག་ནས་ཡ་ལས་ཀ་སྒྲུབ་བཞག་པ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་དུས་ང་དེ་ཞུ་སྙིང་བྲོ་སོང་། གནད་འགག་ཆེན་པོ་ཞིག་མཐོང་སོང་། གྲོགས་ཚེ་བརྟན་ལགས་ཡོད་ར། ག་དུས་ན་ཅིག་ལམ་སྟོན་གནང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་རྒྱབ་སྐྱོར་ཡོད་རེད། ལྷག་པར་དུ་འཕྲོད་བསྟེན་ངོས་ནས་ཡ་ཁོ་རང་ཚོས་གང་ཐུབ་ཅི་ཐུབ་ངོས་ནས་ཡ་ཅིག་རྒྱབ་སྐྱོར་གནང་ཐུབ་དེ་འབད་བརྩོན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ད་ལྟ་འབྲས་ནད་ཚོགས་པ་འདི་ཡིན་པ་ཡིན་ན་ད་ལྟ་རྒྱལ་སྤྱིའི་གི་འབྲས་ནད་ཚོགས་པ་མཉམ་དུ་རྣམ་པ་ཚོ་དེབ་སྐྱེལ་ཟིན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལགས་འོང་། དེ་དེབ་སྐྱེལ་ཟིན་པ་འདི་གིས་རྣམ་པ་ཚོ་ལ་ཁེ་ཕན་ག་རེ་འདུག་ད་འདི་གིས་ག་རེ་ཞུ་དགོས་ལབ་ན། རྒྱལ་སྤྱིའི་སྐྲན་ནད་ལྷན་ཚོགས་ཀྱི་དེབ་སྐྱེལ་བྱུང་བའི་རྗེས་ལ་ཡ་ང་ཚོ་ཡ་ཚོགས་པ་འདི་ད་རྒྱལ་སྤྱིའི་གི་ངོས་འཛིན་ཡོད་པའི་ཚོགས་པ་ཅིག་ཆགས་འགྲོ་གི་རེད། དེའི་རྒྱུ་བྱས་ནས་ང་རང་ཚོ་ད་ང་རང་ཚོའི་ལས་འཆར་ག་རེ་ཅིག་བརྩམས་པ་ཡིན་ན་ཆ་ཚང་གི་ད་ཝེ་རི་ཕའི་ཆགས་འགྲོ་གི་རེད། མཉམ་དུ་ལ་ཡ་ཅིག་གི་ཕྱི་རྒྱལ་ཁག་ལ་ད་ཅིག་ཚོགས་འདུ་ཆེན་པོ་དེ་ནས་ཡོད་པ་ཡིན་ན་ཆ་ཚང་ལ་ང་ཚོ་སྐད་བཏང་དགོས་རེད་ད། དེའི་རྒྱུ་བྱས་ནས་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཡང་ཅིག་སྡིངས་ཆ་གསར་པ་ཅིག་རག་གི་ཡོད་རེད་ད། ཡང་རྒྱལ་སྤྱིའི་སྐྲན་ནད་ལྷན་ཚོགས་ཀྱི་ཡ་ཚོགས་མི་བྱེད་དུས་ཡ་ང་རང་ཚོ་བོད་པའི་སྤྱི་ལ་ཡ་སྤོབས་པ་སྐྱེ་དགོས་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ག་ཟེར་དུས་རྒྱལ་ཁབ་170་ཁ་ལྷག་ཅིག་ཡ་ད་ཀེན་སར་ཐོག་ལ་ལས་ཀ་བྱེད་ཀྱི་ཡོད། ང་ཚོ་མར་རྗེས་ལུས་ཐེབས་བསྡད་ཡོད། ང་ཚོ་མེད་པ་བཟོ་འདྲ་ཞིག་ཁོ་རང་ཚོས་ཐོག་མར་ང་ཚོ་བོད་ཀྱི་སྐྲན་ནད་ཚོགས་པ་སླེབས་དུས་ཁོ་རང་ཚོས་དཔེ་མཉེས་པོ་གནང་གི་འདུག་གང་ཞུ་དུས་ཅིག་ད་བོད་པའི་གི་ཚོགས་པ་ཅིག་ཡོད་ཟེར་ཞུ་ར། འདི་དཔེ་གནད་འགག་ཆེན་པོ་ཞིག་ཆགས་འགྲོ་གི་རེད། ག་ཟེར་དུས་2020་ལ་ཡ་རྒྱལ་སྤྱིའི་སྐྲན་ནད་ལྷན་ཚོགས་ཀྱི་ད་ཚོགས་འདུ་ཆེན་པོ་ཚོགས་ཡོང་དུས་ཡ་ང་རང་ཚོ་ཡ་བོད་ཀྱི་སྐྲན་ནད་ཚོགས་པ་རྒྱལ་ཁབ་170་ཁ་ལྷག་ཚང་མ་བཟུང་དུས་ཡ་ང་རང་ཚོ་བོད་པའི་ཅིག་ངོས་འཛིན་ཞུས་དུས་ཡ། དེའི་རྒྱུ་བྱས་ནས་ག་རེ་ཡོང་གི་རེད་ཞུས་པ་ན། ད་སྤྱིར་བཏང་གི་དམིགས་བསལ་ང་ཚོ་ཆབ་སྲིད་ཡོད་མ་རེད། ཡིན་ན་ཡང་ཅིག་ད་བོད་པའི་ཡིན་ཟེར་དུས་རང་བཞིན་ཁོ་རང་གི་དྲི་བ་ཞིག་ཡོང་བསྡད་ཀྱི་ཡོད་རེད་ད། བོད་པའི་གི་གནས་སྟངས་ག་རེ་ཟེར་ན་དེའི་བརྒྱུད་ནས་ཡང་དྲིལ་བསྒྲགས་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད་ད། དེ་གཅིག་རེད། རྣམ་པ་གཉིས་ཀ་རྒྱུན་རིང་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ད་ནད་པ་མཉམ་དུ་ཕྱག་ལས་གནང་བཞུགས་པ་རེད། སྤྱིར་བཏང་ད་ད་ཅི་ཚུལ་ཁྲིམས་ལགས་ད་ཅི་གོང་ལ་ཡང་ཁྱུག་ཅིག་གསུངས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སྐྲན་ནད་རེད་ཅིག་ན་ཚ་ཡོད་པ་ཡིན་ན། མར་གསུང་མ་ཐུབ་བྱས། ད་ཡང་མར་གསུངས་པ་ཡིན་ནའི་སྤྱི་ཚོགས་ཀྱི་ལྟ་སྟངས་དང་དེ་འདྲས་ལ་དོགས་པ་རྣམ་རྟོག་བྱས་བྱས་ནས་སོ་སོ་སོ་སྦས་བཞག་གི་འདུག་ལགས་འོང་། རྣམ་པ་ཚོ་ད་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་དང་ལས་འགུལ་དེ་འདྲས་མང་པོ་ཞིག་འཕེལ་འགྲོ་དུས་ཙམ་པ་ལ་ད་ལྟའི་ཆ་ལ་མི་མང་གི་ངོས་ནས་ད་ཅིག་ན་ཚ་ཡོད་རྒྱུ་དེ་ཚོ་ལ་གཟིགས་ཕྱོགས་འདྲ་བོ་ཅིག་དངོས་གནས་གལ་ཁག་པོ་རེད་ཤག་དེ་བོད་པ་དེ་ཚོ་ཅི་སྟེ། དཔེར་ན་ཧེ་པ་ཊའི་ཊི་སི་འདྲ་བོ་བརྩི་བ་ཡིན་ན་ནང་མི་གང་ཟག་འདྲ་ན་བསྡད་ཀྱིན་འདུག་ཡིན་ན་ཁོ་རང་རྦད་དེ་ཁོ་རང་སྦས་བཞག་ནས་ད་ཕྱི་ལོགས་བཤད་ཡ་མེད་པ་འདྲ་བྱུང་། ད་ང་ཚོ་ཚོགས་པ་གི་དཔེར་ན་རྒྱལ་སྤྱིའི་འགྲོ་སྟངས་འདྲ་བོ་ཅིག་རེད་ཤག་ད་གལ་སྲིད་ཁོ་རང་ཚོ་རང་རང་ངོས་ནས་ད་མི་གཞན་དག་ལ་བཤད་ཡ་གི་འདོད་པ་མེད་ཡིན་ན་ཨ་ནི་ང་ཚོ་ཡང་བཤད་མ་ཆོག་དང་པོ་ཁོ་རང་ནད་པ་ན་ཚ་དེ་སོ་སོ་ན་བ་ཡིན་ན་སྦས་བཞག་འདུག་དེ་སྒང་ལ་གྱོང་ཆེན་པོ་ཅིག་རག་བསྡད་ཀྱི་འདུག་ཨ་ནི་མཐའ་མ་དེ་ལ་ཨ་ནི་ཅིག་སྨན་ཁང་ལ་འགྲོ་བ་ཡིན་ན་ཨ་ནི་རྗེས་ལུས་ཞེ་པོ་ཐེབས་བསྡད་ཡིན། གྲོངས་འགྲོ་ཡ་ཨ་འདྲ་ཤུགས་ཆེན་པོ་ཅིག་འདུག་ད་ལྟའི་ཆ་ལ་ཡ་ད་ང་ཚོའི་གི་གཞིས་ཆགས་དུ་སྐོར་སྐྱོད་འགྲོ་བ་འདི་གི་ནང་ལོགས་ལ་ཡ་བསམ་བློ་བཏང་སྟངས་ཡ་མི་མང་མཉམ་གཏམ་བཤད་ལ་མཉམ་ཞུགས་འདི་གའི་དུས་ཚོད་དེ་བསམ་བློ་བཏང་སྟངས་དེ་ཡང་གུ་ཡངས་དུ་འགྲོ་ཡ། ང་ཚོ་སྤྱིར་བཏང་གི་གཞིས་ཆགས་གཅིག་ལ་དུ་སྐོར་ར་རྒྱག་ཡོང་དུས་ཐེངས་མ་གཅིག་མིན་པ། གཉིས་པ་གསུམ་ཕོ་ལོ་ཨབ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་ར། གཉིས་པ་དེ་ལ་སླེབས་དུས་སྐབས་སུ་ཡང་མི་མང་གི་ཡང་བསམ་བློ་དང་གནས་སྟངས་ག་འདྲ་ཞིག་འདུག་དེ་མང་པོ་ཞིག་ནང་འགྱུར་བ་ཐེབས་འགྲོ་གི་འདུག་གཏམ་བཤད་གྲུབ་པའི་རྗེས་ལ་ཡང་ནད་པ་མང་པོ་ཞིག་ཐོན་ཡོང་གི་ཡོད་རེད་ད། ངའི་འདུག་སེ་ང་ངའི་ན་གི་ཡོད། ང་རང་ཚོ་ནང་མི་ན་གི་ཡོད། གསུམ་ན་ཡོད། བཞི་ན་གི་ཡོད་ཟེར་གྱི་ནི་ཡང་ཚང་མ་ཅིག་ཐོན་ཡོང་དུས་ཨ་ནི་ཁོ་རང་ཚོའི་གི་དེའི་རྐྱེན་བྱས་ནས་མི་མང་གི་ད་རྨོངས་དད་བྱོས་ར། འབྲས་ནད་དང་འབྲེལ་བའི་རྨོངས་དད་དེ་ད་ག་ལ་གང་འཚམ་ཞིག་སེལ་ཐུབ་པ་ཅིག་ཡོང་བསྡད་ཀྱི་འདུག་ ཁ་སང་ཚུན་ལ་ང་གཉིས་བཀའ་མོལ་ཅིག་འཕྲོས་རེད། སྤྱིར་བཏང་ལ་དྭགས་ཁུལ་འདི་བ་ལེན་པ་ཡིན་ན་ས་ཆ་ཐག་རིང་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་སྔོན་མ་ཁྱེད་རང་ཚོ་ཕྱག་ལས་གནང་པའི་སྐབས་ལ་ད་ལ་དྭགས་ནས་འབྲས་ནད་ཡོད་པ་ཅིག་གི་རྣམ་པ་ཚོས་ཀྱི་མཐུན་འགྱུར་ཐོག་ནས་སྨན་བཅོས་གནང་བྱས་དྲག་སྐྱེད་བྱུང་འདུག་བ། ད་ལྟའི་ཆ་ལ་ཅིག་དྲག་སྐྱེད་བྱུང་ཀྱོག་དེ་འདྲ་ཡོད་རེད་པས། ག་ཚོད་ཚོད། ལགས་འོང་། ད་ང་ཚོའི་དྲག་སྐྱེད་བྱུང་བ་ད་ག་ལ་གང་འཚམ་ཡོད་རེད། ཡིན་ན་ཡང་ཨ་མ་ལགས་ཅིག་ཡོད་རེད། ཨ་མ་ལགས་དེ་མེན་པོའི་ཨ་མ་ལགས་ཅིག་ཨ་མ་ལགས་མཚན་ནི་ཡ་ད་རིན་ཆེན་བུ་ཁྲིད་མ་ཞུ་ན་མ་འགྲིག་པ་ཟེར་མི་འདུག་གང་ཞུ་དུས་ཨ་མ་ལགས་ཁོ་རང་ཚོས་དེ་འདྲ་ཆོག་མཆན་གནང་ཟེར་བ། ད་ཨ་མ་ལགས་ཁོ་རང་གི་གནས་ཚུལ་ཞིག་ཤོད་པ་ན་ད་དེ་ང་རང་སེམས་ལ་ཅིག་ད་མི་ཧ་མ་སོང་། སྤྱིར་བཏང་གི་ཨ་མ་ལགས་ཁོ་རང་གི་ད་ང་དང་ཨེམ་ཆི་བྱས་ཨ་མ་ལགས་ང་རང་ཚོ་གསུམ་པར་ཅིག་ཡོད། དེ་པར་དེ་ཨ་མ་ལགས་ཀྱིས་མཆོད་གཤོམ་བསྒྲིགས་ཤག་ད། ཁ་ཆེ་ན་ལ་དེ་རྩ་ཆེན་པོ་བརྩིས་བྱས་ནས་ཡ། དེ་ངས་དེ་མཆོད་གཤོམ་ད་འགྲིག་གི་མ་རེད་ཞུས་ཡིན། ཁོ་རང་བུ་མོ་དེ་ཞུས། ངས་ཨ་མ་ལགས་མཆོད་གཤོམ་ལ་བསྒྲིགས་ཤག་ལབ་སོང་། ད་དེ་གམ་གྱི་རྩ་ཆེན་པོ་བརྩིས་དེ་ཡ་དེ་ལས་ཀ་དེ་ཆགས་དེ་གོ་ར། ན་ཚ་ག་ཚོད་ཞིག་ཡོད་ན་པའི་ཟུག་རྒྱག་ནས་མིག་ཆུ་བཏང་བ་ཞིག་མཐོང་མ་སོང་ངས། ཡིན་ན་ཡང་ཅིག་ད་བྲོ་བ་ལ་མོ་དེ་ལ་ཡ་ང་ཚོ་ལ་འཐམ་བྱས་ནས་མིག་ཆུ་བཏང་བ་དེ་འདྲ་གི་ད་མི་རྒན་པ་དེ་འདྲ་གི་ཡ་མིག་ཆུ་བཏང་བྱས་ནས་འཐམ་བྱས་ནས་ཡ་སོ་སོ་བུ་ཡོད་ན་ཡ་དེ་ལ་ལྷག་པ་བྱེད་ཐུབ་མ་རེད་ཟེར་ཅིག་ད་དེ་འདྲའི་གི་ཅིག་ཚོར་བ་རྩ་ཆེན་པོ་དེ་འདྲ་ཅིག་ཡོང་དེ་དུས་ཡ། སེམས་ཤུགས་འཕར་མ་ཞིག་སྐྱེས་བྱས་ནས་ཡ། ད་ད་དུང་བྱས་ན་འགྲིག་གི་འདུག་ཟེར་བྱས་ནས་ཡང་བསྐྱར་ཨུ་ཚུགས་རྒྱག་ཐུབ་ཡ་གི་ལྷག་པར་དུ་ང་རང་ཚོ་ཚོགས་མི་རེད། ང་རང་སྒེར་གཅིག་ཚ་པོ་ཆགས་པ་ནས་གནས་སྟངས་འདི་ཆགས་བསྡད་འདུག་ཅིག་ནད་པ་དངོས་གནས་དྲང་གནས་སྐྱོ་བོ་ཅིག་ཁ་ཤས་ཅིག་སྨན་ཁང་གཞན་དག་ཅིག་ད་གྲོངས་འགྲོ་གི་རེད་ལ་ཡ། འདི་ཚོ་ཅིག་དཔལ་འབྱོར་གྱི་དཀའ་ངལ་འཕྲད། ན་ཚ་ཚབས་ཆེན་པོ་འདྲ་འགྲོ་ད་ང་ཚོ་ལས་ཚན་པ་ད་ང་ཚོ་ཨེམ་སི་དང་གཙོ་བོ་སབ་དར་ཇང་འདི་ཚོ་ལ་ཁྲིད་པ་ར། ད་ལོ་བདུན་བརྒྱད་ཀྱི་རེད། དེ་ཙམ་དེ་ཚོ་ཁོ་ཚོ་སྐྲག་འགྲོ་གི་འདུག་བྱུང་རེད་ཙམ་པ། ཨ་ནི་ད་ཅི་སོ་སོ་གི་ལས་ཀ་དེ་དངོས་གནས་དྲང་གནས་ཅིག་ཕན་ཐོགས་འདུག་ང་ཚོ་ཚོགས་པ་གི་ལས་ཀ་དེ་ཕན་ཐོགས་འདུག་སེམས་སེམས་འདྲ་བོ་ཅིག་འདྲ་འདྲ་བོ་ཅིག་ཨ་ནི་སེམས་ཤུགས་ལེན། གཉིས་པ་དེ་ང་རང་ཚོ་སེམས་ཚེ་སེམས་ཅིག་ད་ང་ཚོ་དེ་དུས་ཆོས་དང་རོགས་སྐྱོར་ལ་སེམས་བཏང་ན་ཧ་གོ། དངོས་གནས་དཀའ་ངལ་འཕྲད་མཁན་ཅིག་གིས་སོ་སོ་ལ་རོགས་པ་བྱེད་རོགས་བྱེད་ལབ་པ་ཡིན་ན་དེ་སོ་སོ་ལ་གོ་སྐབས་རེད། ཕ་གི་དེ་བཀའ་དྲིན་ཆེན་པོ་ཆགས་རེད། ད་ཁྱོད་ན་ན་ཡག་པོ་ཡོད་རེད་ལབ་ཡ་དེ་བཤད་ཡོད་མ་རེད། མ་གཞི་དེ་སོ་སོ་གི་མི་ཚེ་དེ་དོན་དང་ལྡན་པ་ཅིག་བཏང་ཡ་དེ་ང་ཚོ་མི་གཞན་དག་ལ་ཅིག་སོ་སོ་བེད་སྤྱོད་ཅིག་ཡོད་དུས་སུ་རྒྱུ་ནི་མ་གཞན་ཐབས་ལམ་འདྲ་བོ་ཅིག་ཞེ་དྲག་ཡོད་མ་རེད། དེ་ང་རང་གི་དམིགས་ཡུལ་དེ་རེད། ད་མི་ཚེ་སྟེང་ལ་གལ་སྲིད་རྒྱལ་བ་ཡིད་བཞིན་ནོར་བུ་དང་ཟམ་གདོང་རིན་པོ་ཆེ་འོག་ལ་ཅིག་ད་བོད་པ་དེ་ཚོ་དཀའ་ངལ་འཕྲད་བོད་མི་དེ་ཚོར་ཞབས་ཕྱི་ཞུ་མཁན་ཅིག་བྱུང་བ་ཡིན་ན་དེ་མི་ཚེ་ནང་ལ་སོ་སོ་གི་ངོས་ནས་གལ་འགངས་ཆེན་པོ་ཅིག་ཨ་ནི་བརྩི་ཡོད། ལགས་ལགས་སོ། ཨ་ནི་ངས་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་རྣམ་པ་ཚོའི་ངོས་ནས་རྒྱུན་དུ་ད་ནད་པ་ལ་ཕྱག་རོགས་གནང་གི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ལས་འགུལ་མང་པོ་ཞིག་སྤེལ་བཞུགས་ཀྱི་ཡོད་རེད་བ། མང་ཚོགས་ཀྱི་ངོས་ནས་འཕྲོད་བསྟེན་གྱི་ཐོག་ལ་ཡ་ཅིག་དོ་སྣང་བྱེད་དགོས་ཡ་རེད། ཡང་མཉམ་ཞུགས་གནང་དགོས་ཡ་རེད། དེ་འདྲའི་ཐོག་ལ་ཚུལ་ཁྲིམས་ལགས་ཅིག་ག་གསུང་ཡ་ག་རེ་ཡིན་ན། དོ་སྣང་ཞུ་དགོས་གཙོ་བོ་འགྲོ་དེ་ག་ཟེར་ན་འཕྲོད་བསྟེན་སོ་སོ་ཅིག་ཡོད་ར། ཨེ་ནུ་ཝལ་ཅེག་ཨབ་ར། ལོ་རེ་ལ་ཡ་སོ་སོ་ཡ་ལུས་པོ་གང་སར་ཡང་བརྟག་དཔྱད་བྱེད་དགོས་དེ་ཤིན་ཏུ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཅིག་ག་རེ་ཡིན་ན་ན་ཚ་ཆེ་ཆུང་ག་རེ་བྱས་ན་ད་ད་རེས་ཁ་སང་ང་རང་ཚོ་གློག་ཀླད་ལག་པར་ཡོད་རེད། ཁ་པར་ཡོད་རེད། ད་ད་རེས་དེ་སྔོན་ནང་བཞིན་མ་རེད། ང་ཚོ་དེབ་མཐུག་པོ་དེ་འདྲ་ཀློག་དགོས་ཀྱི་ཡོད་མ་རེད་བ། དེ་འདུག་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡང་སོ་སོས་ཡང་དོ་སྣང་བྱེད་བྱས་ནས་ཡང་འཕྲོད་བསྟེན་བརྟག་དཔྱད་ག་རེ་ག་རེ་བྱེད་དགོས་འདུག་ལྷག་པར་དུ་སྔོན་འགོག་ག་རེ་ག་རེ་བྱེད་དགོས་འདུག་ཟེར་ཏེ་ཡིན་གཅིག་མིན་གཅིག་ཨེམ་ཆི་རྩ་ནས་ཉན་མི་དགོས་ཨ་ཅིག་ད་སོ་སོ་ད་རེས་ཁ་སོ་སོ་ལྟ་བས་ན་སོ་སོ་ལྟ་ཐུབ་ར། དེ་དེ་ཅིག་དོ་སྣང་བྱས་པ་ན་ཏན་ཏན་ཅིག་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ཁ་ལག་དེ་ག་རེ་ཞིམ་པོ་འདུག་ལབ་ན་ང་ཚོ་བོད་པ་དེ་དུས་ན་སྤྲད་ཀྱི་འདུག་ཨ་ཅིག་འཕྲོད་བསྟེན་ལ་བཀའ་འདྲི་ད་དེ་འཕྲོད་བསྟེན་ལ་བཀའ་འདྲི་འདྲ་བོ་ཅིག་ཁ་ལག་ཟ་ན་ཨ་ནི་དེ་ཡག་པོ་འདུག་དེ་དུས་ན་སྤྲད་དགོས་དཔེ་གལ་ཆེན་པོ་རེད་ཅིག་ཨ་ནི་ཅིག་ཆུ་དང་དེ་ཚོ་ད་མང་ཆེ་ག་ས་ག་ལ་བཙོང་འདྲ་བོ་རེད་འདུག་ཡག་པོ་འདྲ་བོ་བཀྲུས་ར། ཨ་ནི་ཁ་ལག་ཟ་ཚར་ནས་ཙང་ཨ་ནི་ལམ་སང་ཉལ་ས་ལ་མ་འགྲོ་ཅིག་དེ་རྐང་པ་འདྲ་བོ་རྒྱག་ཡ་འགྲོ། ཨ་ནི་ད་བོད་པ་དེ་ཤིན་ཏུ་མ་འདྲ་བ་རེད། ཆུ་ཅིག་ཡ་འདྲ་བོ་འདུག་རྐང་པ་རྒྱག་ནས་རྐང་པ་འདྲ་བོ་རྒྱག་ཡ་འགྲོ་ན་དེ་དངོས་གནས་གཟུགས་པོ་ལ་ཡག་པོ་ཕན་བསྡད་ཤག་ད་དེ་ཚོ་སོ་སོ་ལག་པ་ལ་རག་ལས་རེད་ཤག་ལགས་ལགས། ཨ་ནི་ངའི་དྲི་བ་ད་ག་རང་ཡིན། ཡང་རྣམ་པ་གཉིས་གསུང་དགོས་དེ་འདྲ་ཡོད་པ་ཡིན་ན། གལ་སྲིད་རྣམ་པ་ལྷན་རྒྱས་ཚོ་ནང་ལ་ཡ་ད་འབྲས་ནད་དེ་ན་བ་གི་ཡ་ནད་པ་དེ་འདྲ་ཡོད་པ་ཡིན་ན། ལྷག་པར་དུ་ཡ་ཁྱིམ་མཚེས་རེད། སྤུན་ཀྱག་རེད། སུ་འདྲ་ཞིག་ཡོད་པ་ཡིན་ན་ཡ་ག་དུས་ནས་འབྲེལ་བ་བྱེད་རོགས་ཞེས་ཞུ་ཡ་ཡིན། ཨ་ནི་ག་དུས་ནས་ང་རང་ཚོ་ད་ཁ་པར་ཨང་གྲངས་འདི་གི་དེ་ཆ་ཚང་ཡོད་རེད། ཨ་ནི་ངོ་དེབ་ནང་ལོགས་ལ་ཡ་ང་རང་ཚོ་དེ་འདྲ་བོད་ཀྱི་འབྲས་ནད་ཚོགས་པ་ཟེར་ཞིག་ཡོད། ཨ་ནི་ནད་པ་དེ་འདྲ་ཡོད་ན་གལ་སྲིད་དཔལ་འབྱོར་མེད་པ་ཡིན་ན་རེད། ག་རེ་ཡིན་པ་ན་གལ་སྲིད་ཡ་དཔལ་འབྱོར་ཡོད་ཕྱིན་ཡ་སྨན་ཁང་སྒེར་སྨན་ཁང་ལ་བསྟེན་གྱི་ཡོད་པ་ཡིན་ན་ཡ་བསམ་ཚུལ་གཉིས་པ་ངེས་པར་དུ་ལེན་དགོས་ཀྱི་ཡོད་རེད། སེ་ཀེན་ཌ་ཨོ་པི་ནི་ཡན་ཞུ་དགོས་རེད་བ། དེ་ཡིན་དུས་རི་པོར་ཊི་ཆ་ཚང་ཡང་ང་རང་ཚོ་ཁ་པར་བཏང་ཡོང་ནས་ཡང་ང་ཚོའི་གི་ཡ་གཞུང་གི་ཨེམ་ཆི་ཆེན་པོ་མང་པོ་ཡོད། ཁོ་རང་ཚོ་ལ་བཏང་བྱས་ནས་ཁོ་རང་ཚོའི་བསམ་ཚུལ་གང་ཡོད་པ་དེ་ཁྱེད་རང་ཚོ་ཞུ་ཐུབ་པ་ཡིན་ན་དེའི་རྐྱེན་པས་བྱས་ནས་ཡང་མི་མང་སྤྱི་ཡོངས་ལ་ཕན་ཐོགས་ཀྱི་རེད་ཞེས་ཞུ་གི་ཡོད། ཐུགས་རྗེ་གནང་། ལགས་ལགས། ཨ་ནི་རྣམ་པ་གཉིས་ད་རེས་དུས་ཚོད་བཏོན་བྱས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། བཀའ་དྲིན་ཆེ། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་།